ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་ཚོ་དམ་ཆོས་སྣང་བའི་སྒྲོན་མེ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དཔལ་ལྡན་གྲགས་པས་གསུངས་པའི། ཨོ་ད་དེ། ད་ཅིག་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན་སྟོན་པའི་དུས་ཆེན་གྱི་སྐོར་ད་དེ་ང་ཚོ་ཅིག་ཞུས་ཚར་བ་ཡིན། ད་ག་ནང་བཞིན་གྱི་ཅིག་ཕྱག་འཚལ་སྟངས། ཨ་ནི་ད་ག་ནང་བཞིན་སྐོར་ར་རྒྱབ་སྟངས། མ་ཎི་འཁོར་ལོ་བསྐོར་སྟངས་འདྲ་བོ་དང་ཡོན་ཆབ་ཕུལ་སྟངས། མཆོད་མེ་ཕུལ་སྟངས། ཨ་ནི་ད་ག་ནང་བཞིན་གྱི་ཅིག་ང་ཚོ་བླ་མ་དང་དཀོན་མཆོག་གི་རྟེན་དེ་འདྲའི་མཇལ་ཁ་འགྲོ་སྟངས་དེ་འདྲའི་སྐོར་དེ་ཚོ་ད་ང་ཚོ་འགྲོ་ཚར་རེད། ད་འདི་ནང་ནས་ད་ལྟ་འདི་མཇལ་ཁ་འགྲོ་ཡག་གི་སྐབས་ལ་ཡ། གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ཏེ་རང་རང་སོ་སོ་གི་བླ་མ་ལ་ཡ་དད་པ་སྐྱེ་ཚུལ་གྱི་ཐབས་ལམ་འདྲ་བོ་གཙོ་བོ་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ་དྲི་བ་ཅིག་བྱུང་བའི་སྐབས་ལ། ད་རབ་ཙམ་བྱུང་བ་ཡིན་ན་ནི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་ནང་ལ་ཡ་གང་གསུངས་པའི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་། ད་ག་ནང་བཞིན་གྱི་ཐར་པ་དང་ཐམས་ཅད་མཁྱེན་པ་དངོས་སྟོབས་རིགས་པས་བསྒྲུབས་ཡོད་རེད། དེ་ཚོ་བསྒྲུབས་པ་ནང་བཞིན་གྱི་དེ་དང་མཐུན་པ་བྱས་ནས་རང་རང་སོ་སོ་གི་སློབ་སྦྱོང་གི་ཐོག་ནས་ཚད་མའི་ངེས་པ་རྙེད་པ་ཅིག་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དོན་དག་ག་རེ་རེད་ཟེར་སངས་རྒྱས་ཀྱི་བསྟན་པའམ་སངས་རྒྱས་ཀྱི་ཆོས་ཀྱི་གནས་སྟངས་དེ་ཤེས་པའི་ཐོག་ནས་དེའི་གི་གནས་སྟངས་དེ་ཇི་མ་ཇི་བཞིན་དུ་སོ་སོ་གིས་ཤེས་ཐུབ་པ་ཡིན་ན། དེ་ལ་བརྟེན་ནས་དེ་གསུང་པ་པོ་དང་དེ་སྟོན་པ་པོ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡིད་ཆེས་དང་ཡིད་ཆེས་ཀྱི་ངེས་པ་དེ་རྙེད་ཐུབ་ཀྱི་ཡོད་རེད། འོ་དེ་ནི་ངེས་པ་རྙེད་སྟངས་རབ་བྱས་ན་ནི་དེ་རེད། ཁ་སང་ནས་ངས་ཞུས་པ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་བསྟན་པའི་ངང་ཚུལ་ཤེས་པའི་ཐོག་ནས་དེ་སྟོན་པའི་སྟོན་པ་དང་འོ་དེ་སྟོན་པའི་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་ལ་ཡིད་ཆེས་ཀྱི་དད་པ་རྙེད་ཐུབ་ཏུ་དེ་འདྲ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་གཅིག་ཁྲི་མཐོན་པོ་སྒང་ལ་བཞུགས་མཁན་ཡིན་མ་ཡིན་གྱི་ཐོག་ནས་བླ་མ་བརྩིས་དང་། ད་ག་ནང་བཞིན་ཐོབ་གོ་ས་ཆེན་པོ་ཡོད་པའམ་མིང་ཆེན་པོ་ཡོད་པའམ། ཡང་ན་ཅིག་འཁོར་དང་དེ་འདྲ་ཡོད་པའམ་དཔལ་འབྱོར་ཆེན་པོ་ཡོད་པ་རྒྱུ་མཚན་དུ་བྱས་ནས་བླ་མ་བརྩི་སྟངས་བྱས་ན་བླ་མ་བརྩི་སྟངས་ནོར་བ་རེད། འོ་དེ་འདྲ་ཙམ་ལ་བླ་མ་བརྩི་དགོས་ཡོད་པ་ཡིན་ན་ད། ཨ་ནི་རྗེ་བཙུན་མི་ལ་ལ་སོགས་པ་དང་ད་དེ་ལ་སོགས་པའི་ང་རང་ཚོ་ད་ལྟའི་གནས་སྐབས་ལ་ཞལ་བཞུགས་ཡོད་པའི་འོ་དེ་ནི་དངོས་གནས་དྲང་གནས་ཅིག་འདོད་ཆུང་ཆོག་ཤེས་ཀྱི་ཐོག་ནས་འོ་དེ་འདྲ་གི་དཔེ་ཆོས་ཉམས་ལེན་ཚུལ་བཞིན་དུ་བྱས་དེ་ཉིད་དེ་ཚོ་ཚང་མ་དགེ་བའི་བཤེས་གཉེན་མ་ཡིན་པ་ཆགས་འགྲོ་བ་འོ་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་ཡིན་དུས་གང་ལ་དེ་འདྲ་གི་བརྩི་གི་མ་རེད། སྟོབས་ཆེ་ཆུང་དེ་འདྲ་བརྩི་ཡ་ཡོང་གཙོ་བོ་དེ་སོ་སོ་གི་དེ་འདྲ་གཞུང་ཆེན་ཁག་ལ་ཡང་ཉམས་ལེན་དང་འབྲེལ་བའི་སློབ་སྦྱོང་ཡོད་མེད་ཀྱི་ཐོག་ནས་བླ་མ་དེ་བརྩི་དགོས་ཡ་ཅིག་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པར་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། འོ་ད་དེ་ཡོན་ཏན་17ལ་སོགས་པ་དེ་ཚོ་གི་སྒོ་ནས་གཙོ་བོ་བླ་མ་དེ་ལ་དེ་འདྲའི་ཚང་མི་ཚང་གི་ཐོག་ནས་བླ་མ་བརྩི་སྟངས་དེ་དེ་བྱེད་དགོས་ཀྱི་ཡོད་རེད། བདེན་བཞི་གི་བླང་དོར་ཕྱིན་ཅི་མ་ལོག་པ་ཨ་ནི་སྟོན་ཐུབ་པའི་ཆ་ནས་དགེ་བའི་བཤེས་གཉེན་བརྩི་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་གསུང་གི་རེད། ད་ཁ་སང་གི་ཡིན་པར་རང་རྒྱལ་བ་རིན་པོ་ཆེ་ཡོད་པའི་གསུང་ཆོས་གནང་བའི་སྐབས་ལ་དྲི་བ་ཅིག་གིས་དྲིས་ནས་དེ་གསུང་ལན་དེ་དཔེ་གསལ་བོ་གསལ་རྐྱང་ཅིག་ནས་གསུངས་སོང་། འོ་དེ་འདྲའི་གི་དཔེ་ཅིག་ཐོབ་གོ་ས་དང་མིང་ཆེ་ཆུང་བརྩི་ཡ་མ་རེད། གཙོ་ཆེ་ཤོས་དེ་དངོས་གནས་དྲང་གནས་ཅིག་ལམ་བསླབ་པ་གསུམ་གྱི་ཉམས་བཞེས་ཡོད་དེ་ཉིད་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཡོད་དེ་ཉིད་ཀྱི་དེ་འདྲའི་དེ་ཚོ་དགེ་བའི་བཤེས་གཉེན་བརྩི་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་འོ་དེ་གསལ་བོ་བྱས་ནས་གསུངས་སོང་། འོ་ད་དེ་གལ་ཆེན་པོ་ཅིག་ཡིན་ས་རེད། ད་དེ་ནས་འབྲིང་ཙམ་བྱས་པ་ཡིན་ན་དེ་ང་ཚོ་དཀའ་ལས་སྤྲད་ག་རེ་གི་དཀའ་ལས་སྤྲད་གི་འདུག་ཟེར། ད་གཙོ་བོ་དེ་དེ་བསམ་བློ་བཏང་ནས། ནང་གི་བསམ་བློ་དཔེར་ན་ཕྱིའི་ན་ཚ་གི་ལུས་པོ་ལ་དཀའ་ལས་སྤྲད་པ་ནང་བཞིན་གྱི་སེམས་ཀྱི་ན་ཚ་གི་ཐོག་ནས་ཡང་ང་ཚོ་ལ་དཀའ་ལས་མང་པོ་ཅིག་སྤྲད་གི་ཡོད་པ། ལུས་ཀྱི་ན་ཚ་སེལ་ཡ་ལ་ག་རེ་ཟེར་སྨན་པ་དང་སྨན་ལ་ཡང་ཡིད་ཆེས་ཀྱི་ཐོག་ནས་སྨན་པའི་གི་ཁ་ལ་ཉན་དགོས་པ་ནང་བཞིན་དུ་སོ་སོའི་སེམས་ཀྱི་ན་ཚ་འདི་ནས་འགྱུར་བ་བཏང་བའི་ཐབས་ལམ་སྟོན་པའི་དགེ་བའི་བཤེས་གཉེན་དེ་ཡང་སོ་སོ་གི་དཀའ་ངལ་སེལ་རོགས་བྱེད་པའི་གི་རྐྱེན་ཡག་ཤོས་ཅིག་ཡིན་སོང་ཙང་དེའི་གི་ཆ་ནས་ཀྱང་ཡང་རང་རང་སོ་སོ་གི་དགེ་བའི་བཤེས་གཉེན་ལ་ཡང་ཨ་ནི་ཡིད་ཆེས་ཀྱི་དད་པ་སྐྱེ་ཡག་གི་ཐབས་ཤེས་ཅིག་དེ་འདྲ་བྱེད་ཡ་ཡོད་རེད། ད་ཐ་མ་ཐ་མ་ཡིན་པའི་རང་དགེ་བའི་བཤེས་གཉེན་ལ་དེ་ནས་དད་པ་སྐྱེ་སྟངས་སྔ་མ་གི་སྐྱེས་ཆེན་དམ་པ་ཚོ་ལ་ཡང་དད་པ་སྐྱེ་སྟངས་ནི་ག་རེ་རེད། ཁོ་ཚོ་གི་མཛད་པ་རྣམ་ཐར་དེ་ཚོ་སོ་སོ་ཀློག་པའི་སྒོ་ནས་ཨ་ནི་སྐུ་འཁྲུངས་ནས་བཟུང་སྟེ་མྱ་ངན་ལས་འདས་པའི་མཛད་པ་མ་བསྟན་གྱི་བར་གྱི་ཨ་ནི་མཛད་པ་འཕྲིན་ལས་དེ་ཚོ་ལ་སོ་སོ་གི་དེ་གི་ལོ་རྒྱུས་དེ་ཚོ་ཀློག་པའི་ཐོག་ནས་ཡང་དེ་འདྲ་གི་ཐོག་ནས་བླ་མ་ལ་ཡང་དད་པ་སྐྱེ་ཐབས་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ད་འོ་དེ་འདྲ་ཅིག་གསུངས་སོང་། དེ་ཚོ་ཧ་ཅང་གི་གལ་ཆེན་པོ་འོ་དེ་འདྲ་ཡིན་ས་རེད། ད་དེ་ཡན་ཆོད་དུ་ང་ཚོ་སློབ་ཚན་འདི་དེ་འདྲ་ཅིག་གི་ཐོག་ནས་དེ་བྱས་ནས་ད་དེ་ནས་ད་ལྟ་འདི་འོག་ཏུ་ལ་ག་རེ་ཡོད་རེད་ཟེར། ང་ཚོ་མཆོད་རྟེན་ད་མཆོད་རྟེན་ཟེར་དེ་ཡང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ ད་མཆོད་རྟེན་བཞེངས་ཡ་དང་ད་དེ་འདྲའི་སོ་སོ་གི་ནང་ལོགས་ལ་ཡིན་ན་མཆོད་རྟེན་དེ་འདྲའི་བླུག་ཡ་དང་ད་དེ་འདྲའི་ཅིག་མཆོད་བཤམས་ཀྱི་ནང་ལོགས་ལ་ཡིན་ན་ཅིག་མཆོད་རྟེན་དང་དེ་འདྲའི་ཨོ་དེ་ནས་ད་ཅིག་སོ་སོ་གི་ཅིག་རྟེན་ལ་ཡ་མཆོད་པ་ཕུལ་ས་གི་རྟེན་ལ་ཡ་དེ་ནས་ཉར་ཡ་གི་ལུགས་སྲོལ་རྒྱ་ཆེན་པོ་ཡོད་རེད་བ། ཨོ་དེ་འདྲ་ཡོད་དུས་སྒང་ལ་དེའི་གི་སྐོར་ལ་ད་འདི་ནས་མ་དེ་དག་གི་ཅིག་མཆོད་རྟེན་ཟེར་ཡ་ཚོ་གི་ཅིག་རྣམ་གྲངས་ག་རེ་ཡིན་མིན་དང་ད་དེ་དག་སོ་སོ་གི་ཅིག་ཁྱད་ཆོས་འདྲ་བོ་ག་རེ་ཡོད་མེད་དང་དེ་འདྲའི་དགོས་པ་ག་རེ་ཡོད་མེད་དེ་ཚོ་གསུང་གི་འདུག་དེ་ངས་མགྱོགས་ཙམ་མར་ཀློག་བཞག་ཡིན། ད་དེ་འདི་ནང་བཞིན་བྱས་ནས་མ་ད་ང་རང་ཅིག་འགྲེལ་བཤད་དེ་ཚོ་དགོས་ཡ་དེ་ཚོ་ཅིག་དེ་བྱས་ནས་མགྱོགས་ཙམ་འགྲོ་བཞག་ཡིན། ད་མཆོད་རྟེན་གྱི་ཁྱད་ཆོས་བརྗོད་པ་སྐལ་ལྡན་བཏང་བའི་དམིགས་རྒྱུན་ཟེར། མཚན་བྱང་འདི་དེ་འདྲ་ཅིག་རེད་ཤག་མཆོད་རྟེན་གྱི་མཚན་གྱི་ཁྱད་པར། ད་མཆོད་རྟེན་འདི་ལ་ཡང་མཚན་ཟེར་ན་མིང་རེད་བ། མཆོད་རྟེན་གྱི་མིང་འདི་ལ་ཡང་ཁྱད་པར་མི་འདྲ་བ་མང་པོ་འདུག་དེ་ལ་སྤྱིར་མཆོད་རྟེན་ཞེས་པ་ནི་དཀོན་མཆོག་སྲིད་ཞི་ཡི་ཡུལ་དུ་མོས་ནས་མཆོད་ཅིང་བསྙེན་བཀུར་བའི་རྟེན། དེ་རེད་ད། འོ་འདི་ནི་དཀོན་མཆོག་གསུམ་སྲིད་ཞི་ཡི་ཡུལ་ཟེར་ན་སོ་སོ་མཆོད་པ་ཕུལ་ས་དང་ཕྱག་འཚལ་ས་དང་འོ་དེ་འདྲ་གི་བསྙེན་བཀུར་བྱེད་ས་ལ་སོགས་པའི་མཆོད་ཡུལ་དུ་ཨ་ནི་གྱུར་པའི་རྟེན་འདི་ལ་ཡང་མཆོད་པའི་རྟེན་ཟེར་ནས་དེ་འདྲ་གོ་གི་རེད། སྤྱིར་བཏང་གི་ཆ་ནས་ཁྱབ་ཆེ་བ་བྱས་ན་སྐུ་གསུང་ཐུགས་དེ་ཐམས་ཅད་ལ་ཡང་མཆོད་པའི་རྟེན་ཟེར། མཆོད་པ་ཕུལ་ས་གི་རྟེན། ཕྱག་འཚལ་ས་གི་རྟེན། འོ་ཞབས་ཏོག་བསྙེན་བཀུར་ལ་སོགས་པ་བྱེད་ས་གི་རྟེན་ཡིན་པའི་ཆ་ནས་འོ་དེ་འདྲའི་གོ་ཆོག་གི་ཡོད་རེད། ཡིན་ན་ད་ལྟ་འདི་སྐབས་ཀྱི་ཡང་མཆོད་རྟེན་ཟེར་དུས་དམིགས་བསལ་དུ་སྤྱི་མིང་བྱེ་བྲག་ལ་འཇུག་སྟེ། སྤྱིའི་མིང་དུ་བྱེ་བྲག་ལ་སྤྱིར་བཏང་གི་ཆ་ནས་སྐུ་གསུང་ཐུགས་ཚང་མ་ལ་ཡང་མཆོད་རྟེན་ད་ག་རང་མིང་དུ་འཇུག་གི་ཡོད་རེད། ཡིན་ན་ཡང་དེའི་སྤྱིའི་མིང་དུ་བྱེ་བྲག་ཅིག་ལ་ཡང་ང་ཚོ་ད་ནི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་མཆོད་རྟེན་ཟེར་དུས་སྒང་ལ་ཡང་འོ་དེ་འདྲའི་ཅིག་ང་ཚོ་ལ་བློ་ལ་ཤར་ཡ་ཅིག་འདུག་འོ་དེ་འདྲའི་ཅིག་ལ་ཡང་མིང་སྤྱིའི་མིང་དུ་བྱེ་བྲག་ལ་དེ་ནི་འཇུག་པ་སྟེ། ཡོངས་གྲགས་སུ་ཐུགས་རྟེན་ལ་གོ་ཞིང་ཟེར་ཏེ་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་རྟེན་འདི་ལ་ཡང་ད་ང་ཚོ་མཆོད་རྟེན་ཟེར་ནས་གོ། འོ་དེ་རེད། བླ་མ་འདི་ཚོ་ལ་སྐུ་གསུང་ཐུགས་རྟེན་རྒྱག་པའི་སྐབས་ལ་ཡང་མཆོད་རྟེན་ཅིག་ཕུལ། འོ་དེ་ཐུགས་ཀྱི་རྟེན། མཚོན་དོན་ལ་ཡང་འོ་དེ་རེད་བ། དེ་ཡང་དོན་གཅིག་ལ། ད་དོན་གཅིག་མིང་གི་རྣམ་གྲངས། ད་ག་རེ་མཆོད་རྟེན་དང་དེ་འདྲའི་གི་མཆོད་རྟེན་དང་མཆོད་སྡོང་དང་ཐུགས་རྟེན་ལ་སོགས་པ་མིང་གི་རྣམ་གྲངས། འོ་དེ་ནི་ད་དེ་ནི་མིང་གི་རྣམ་གྲངས་མང་པོ་ཡོད་རེད་ཟེར་ཏེ་དེ་ཚོ་དོན་གཅིག་རེད་གསུང་གི་རེད། མཆོད་རྟེན་དང་མཆོད་སྡོང་དང་ཐུགས་རྟེན་ད་སོགས་པ་སོགས་ཁོངས་ནང་ལ་ཅིག་མང་པོ་ཡོད་ས་རེད། ད་དེ་ཚོ་ང་ལ་ཅིག་ཞུ་ཡ་ཅིག་མེད། དེ་ནི་རང་གསེར་གྱི་སྙིང་པོ་ཅན་གྱི་མཆོད་རྟེན་ཞེས་བྱ་བ་ནི། ད་དེ་རང་གསེར་གྱི་སྐོར་དུ་འོག་ལ་ཡོང་གི་འདུག་སངས་རྒྱས་བྱང་སེམས་སོགས་སྐྱེས་བུ་དམ་པ་རྣམས་ཀྱིས་རང་གསེར་ནང་རྟེན་དུ་བཞུགས་པའི་མཆོད་རྟེན་ལ་ཟེར་ཞིང་། འོ། ཁོ་གི་མཆོད་རྟེན་གྱི་གཟུངས་འཇུག་གཙོ་བོ་དེ་རང་གསེར་གྱིས་བྱས་ནས་དེ་འདྲ་གི་མཆོད་རྟེན་དེ་ལ་ཡང་རང་གསེར་གྱི་མཆོད་རྟེན་ཟེར་ནས་ཟེར་དགོས་རེད། རང་གསེར་ལ་ཡང་རབ་འབྲིང་ཐ་གསུམ་ལས། འོ། རང་གསེར་རབ་འབྲིང་ཐ་མ་གསུམ་དེ་འདྲའི་ཕྱེ་ཡ་ཡོད་རེད། ཆོས་སྐུ་ཡི་རང་གསེར་ཞེས་པ་ཐུགས་ཡེ་ཤེས་ཡི་དུ་གཟུངས་སྔགས་རྣམས་དང་། ད་ང་ཚོ་གཟུངས་སྔགས་འདྲ་མི་འདྲ་བསྒྲིགས་ནས་དེ་གི་རྟེན་གཙོ་བོ་བྱས་ནས་མཆོད་རྟེན་བཞེངས་ཡ་ཅིག་འདུག་འོ་དེ་རབ་དེ་རེད། དེ་ག་རེ་རེད་ཟེར་དུས་སྒང་ལ། གཙོ་བོ་དེ་ཐུགས་བརྩེ་བ་དཀར་ཙ་མཁྱེན་པའི་ཡེ་ཤེས་ཀྱི་དོ་ཐུབ། འོ་དེ་འདྲའི་གི་གཟུངས་སྔགས་འོ་དེ་འདྲའི་གི་ནང་རྟེན་བྱས་ནས་མཆོད་རྟེན་བཞེངས་ཀྱི་འདུག་འོ་དེ་དེ་རང་གསེར་ཟེར་དེ་རབ་ཏུ་དེ། སྐུ་གདུང་གི་རང་གསེར་ཞེས་པ། དེ་ལས་བྱུང་བའི་རིལ་བུ་ཡུངས་འབྲུ་ལྟ་བུ་རྣམས་དང་། སྐུ་གདུང་གི་རིང་བསྲེལ་ཟེར་དུས་སྒང་ལ། ད་དེ་ལ་ཡང་དེ་ནི་ཁོ་ང་ཚོ་ཡིན་ན་དེ་ནི་སྐུ་གདུང་བཞེངས་པར་བྱེད་པའི་སྐབས་ལ་ཡང་དེ་ཁོ་དེ་ནི་སྲན་མ་འབྲུ་ནང་བཞིན་དེ་འདྲའི་དཀར་པོ་ཅིག་བབས་ཡ་ཡོང་གི་རེད་བ། དེ་འོ་དེ་དེ་ཟེར་དགོས་རེད། དེ་ནས་ཐ་མ་དེ་སྐུ་འབུར་གྱི་རིང་བསྲེལ་ཞེས་པ་སྐུ་གཟུགས་རྣམས་ལ་ཟེར་ཞིང་། ད་ལྟར་བྲག་ཚོད་ཀྱི་རིང་བསྲེལ་བཞི་ནི་ད། དེང་སང་ཉིན་བྲག་ཚོད་ཀྱི་རིང་བསྲེལ་བཞི། ཆོས་སྐུ་ཡི་རིང་བསྲེལ་གོང་གསལ་ལྟར་དང་། ད་གོང་གསལ་ལྟར་ཆོས་སྐུ་ཡི་རིང་ད་གི་གཟུངས་སྔགས་དེ་ཚོ་དེ་རེད། རིལ་བུ་ཡི་རིང་བསྲེལ་ཡུངས་འབྲུ་ལྟ་བུ་རྣམས་དང་། ད་ལྟ་སྐུ་གདུང་། དེ་ནས་སྐུ་གདུང་གི་རིང་བསྲེལ་སྐུ་རིས་རྣམས། སྐུ་གདུང་གི་རིང་བསྲེལ་ཟེར་སྐུ་རིས་རང་། ང་ཚོ་སྐུ་རིས་རང་དེ་ནས་ད་བླ་མ་དང་དེ་ནས་རྩ་བ་ཆེན་པོ་གི་སྐུ་རིས་དེ་ཚོ་ལ་སྐུ་གདུང་གི་རིང་བསྲེལ་ཟེར་དེ་འདྲ་ལབ་དགོས་རེད། སྐུ་འབུར་གྱི་རིང་བསྲེལ་ནི་དབུ་སྐྲ་དང་ན་བཟའ་སོགས་ལ་གོ་བར་གུང་ཐང་རིན་པོ་ཆེ་གིས་ད་ནི་དཀར་ཆག་ལྷ་ཡི་རྔ་སྒྲ་གི་ནང་ལ་དེ་འདྲ་གསུངས་འདུག་འོ་ད་དེ་འགྲིག་གི་འདུག་ཁོ་རིང་བསྲེལ་དེ་ལ་ཡང་ད་ང་ཚོ་ཡོངས་གྲགས་ཀྱི་བཞི་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ད་དེ་བྱས། ཨ་ནི་མཆོད་རྟེན་གྱི་རྣམ་པའི་ཁྱད་པར། ད་དེ་མཚན་གྱི་རྣམ་གྲངས་ཀྱི་ཁྱད་པར་དེ་དེ་འདྲ་ཅིག་བྱས། ད་འོ་ན་ཆོས་ལྡན་གྱི་ཡང་བཟོ་ལྟ་རྣམ་པ་ཟེར་དུས་སྒང་ལ་ཁོ་བཟོ་ལྟ་གི་ཁྱད་པར་དེ་ལ་ག་རེ་ག་རེ་ཡོད་རེད་ཟེར་དུས་སྒང་ལ། དེ་ལ་མཆོད་རྟེན་གྱི་རྣམ་པའི་ཁྱད་པར་ནི། འདུལ་བའི་སྡེ་སྣོད་དང་མདོ་མྱང་འདས་སོགས་ལས། ཉན་རང་བྱང་སེམས་རྣམས་དང་འཁོར་ལོ་བསྒྱུར་བ་ཚུན་ཆད་ཀྱི་མཆོད་རྟེན་རྣམ་པ་ཐ་དད་པར་གསུངས་ལ། དེ་ཚོ་བཟོ་ལྟ་མ་འདྲ་འདྲ་མ་འདྲ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་གསུང་འདུལ་བ་མདོ་རྩ་བ་ནང་ལོགས་ལ། མཆོད་རྟེན་ནི་རྣམ་པ་གཉིས་ཏེ། མཆོད་རྟེན་འདི་ལ་རྣམ་པ་གཉིས་ཡོད་རེད། གཙང་ཁང་ཅན་ཉིད་དང་ཀ་བ་ལྟ་བུ། ཀ་བ་ལྟ་བུ་ཡི་མཆོད་རྟེན་ཟེར་ནས་དེ་འདྲའི་གཉིས་གསུང་གི་འདུག་ཉིད་དོ། དེ་ཡང་རབ་ཏུ་བྱུང་བ་རྣམས་ལ་འོས་པ་ཡིན་ནོ། ད་དེ་ཉིད་དེ་ཁོ་གཙོ་བོ་ག་རེ་ཡིན་ན་ད་རབ་ཏུ་བྱུང་བའི་འོས་པ་ཡིན་ནོ་ཟེར་དེ་འདྲ་ཞིག་གསུངས་འདུག་དེ་ཧ་གོ་མ་སོང་། དེ་ནི་གལ་ཏེ་དགེ་བ་ཡིན་ནའོ། དེ་ནི་སངས་རྒྱས་རྣམས་ཀྱིས་ནི་རྣམ་པ་ཐམས་ཅད་དུ། རྣམ་པ་ནི་བང་རིམ་བཞི་དང་། ད་བང་རིམ་གྱི་དེ་འདྲ་ཡང་འོ་དེ། དེ་ནི་འདབ་མ་དང་བུམ་པ་དང་པུ་ཤུད། འདི་པུ་ཤུད་ཟེར་ཡ་དེ་ང་ཚོ་ཡང་མཆོད་རྟེན་གྱི་སྒང་ལ་ཡ་ཅིག་ཐོག་གཡོག་འདྲ་བོ་དེ་འདྲ་ལ་གོ་གི་འདུག་སྲོག་ཤིང་། དེ་ནི་གདུགས་13་ཡོད་ཀྱི་ཆོས་འཁོར་ད་དེ་ཚོ། འོ་དེ་ནི་དང་། དེ་ནི་ཆར་ཁེབས་དག་གོ། ད་འདི་ནང་ལ་ཡང་ཆར་ཁེབས་ཅིག་དང་པུ་ཤུད་ཟེར་ནས་དེ་འདྲ་གཉིས་གསུངས་འདུག་ཡིན་ན་པུ་ཤུད་ཟེར་ཡ་དེ་ནི་འོ་དེ་འདྲ་ཅིག་ལ་གོ་གི་རེད་ཟེར་ནས་གསུངས་ཤག་དེ་ནས་རང་སངས་རྒྱས་རྣམས་ཀྱིས་ནི་ཆར་ཁེབས་མེད་པའོ། ད་ཆར་ཁེབས་ཡང་མེད་ས་དེ། ཉན་ཐོས་རྣམས་ཀྱིས་ནི་འབྲས་བུ་ཡི་ཚད་ཀྱིས་དེ་ཡི་དེ་ནི་གདུགས་གཅིག་ལྷག་པའོ། དེ་ནས་སོ་སོ་སྐྱེ་བོ་རྣམས་ཀྱིས་ནི་དེ་ནི་སྤྱི་བོའོ། ཞེས་གསུངས་སོ། ད་དེ་མདོ་རྩ་བ་གི་ཚིག་ཅིག་རེད་ཤག་ད་འདི་ཚོ། ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ལྷུང་བཟེད་ཁ་སྦུབ་པ་ལྟ་བུ་ཡི་མཆོད་རྟེན། ང་ཚོ་ལྷུང་བཟེད་ཡོད་རེད་བ། དེ་ཁ་མར་སྦུབ་བཞག་པ་ནང་བཞིན་དེ་འདྲ་གི་བཟོ་ལྟ་གི་མཆོད་རྟེན་ལ་ཡོད་རེད། ཁང་བུ་བརྩེགས་པའི་མཆོད་རྟེན་ཟེར་དེ་ཅིག་ཁང་པ་ཁང་བརྩེགས་མང་པོ་དེ་འདྲ་ཡོད་དེ་ཉིད་མཆོད་རྟེན། ཨ་ནི་རྒྱལ་མཚན་བསྒྲེངས་པའི་མཆོད་རྟེན་ཟེར་དེ་ཡང་དེ་ནི་འོ་ད་དེ་ནི་ལྟ་བུ་ཡི་མཆོད་རྟེན་དང་གསུམ་གསུངས་པ་འདི་རྣམས་ཀྱང་འོ་ད་དེ་ནི་མདོ་རྩ་གི་ནང་ལོགས་ལ་ད་གི་སོ་སོ་སྐྱེ་བོ་རྣམས་ཀྱི་མཆོད་རྟེན་རྣམ་པ་ནི། དེ་ནི་སྤྱི་བོ་སྟེ་གདུགས་སོགས་མེད་པར་གསུངས་པ་དེ་དང་། གདུགས་མེད་ས་དེ་ནི། ཡང་གཙང་ཁང་ཅན་དང་ཀ་བ་ལྟ་བུའི་མཆོད་རྟེན་གཉིས་གསུངས་པ་རྣམས་རིམ་བཞིན་ཕྱོགས་མཐུན་དུ་སྣང་ངོ་། དེ་ཚོ་མཐུན་པ་འགྲོ་ཡོང་གི་འདུག་ཟེར། མགོན་པོ་ཀླུ་སྒྲུབ་གསུངས་པ་དང་དེ། དེ་བཞིན་དུ་རྒྱ་གར་དང་ཁང་པ་རིམ་པ་མང་པོ་བརྩེགས་པ་ཟུར་བཞིའམ་བརྒྱད་ཡོད་པ་ཡོངས་གྲགས་ནི་འགལ་འདུ་ལས་དེ་ནི་བཀོད་པ་ཞེས་ཟེར་བ་དེའང་དེ་གསུམ་གྱི་དེ་ནི་གྲངས་ཡིན་པར་སྐྱབས་མགོན་རྡོ་རྗེ་འཆང་གིས་གསུངས་ཞེས་གུང་ཐང་རིན་པོ་ཆེ་གི་ལྷ་ཡི་དཀར་ཆག་ལྷ་ཡི་རྔ་སྒྲ་ནང་ལ་དེ་ནི་གསུངས་འདུག་ཟེར། འོ་ད་ང་ཚོ་རྡོ་རྗེ་གདན་གྱི་དེ་ནི་མཆོད་རྟེན་གྱི་བཟོ་ལྟ་འདྲ་བོ་དེ་འདྲའི་ད་ཅིག་ཁོ་ཟུར་བཞི་པ་ཅན་དང་ཡང་ཁ་ཤས་ཁ་ཤས་ཟུར་བརྒྱད་པ་ཅན་དང་། འོ་ད་དེ་འདྲའི་ཡང་ཡོང་གི་ཡོད་རེད་ཟེར། ད་ཝཱ་ར་ཎ་སི་གི་མཆོད་རྟེན་དེ་ཚོ་ནི་ད་ཅིག་བཟོ་ལྟ་དེ་ཞེ་དྲག་མེད་དེ་ཉིན་རུ་འོ་ཅིག་དེ་འདྲའི་འདྲ་བོ་མཆོད་རྟེན། ད་བཟོ་ལྟ་མཆོད་རྟེན་ལ་ཅིག་བཟོ་ལྟ་དེ་འདྲའི་འདྲ་མི་འདྲ་མང་པོ་ཡོང་གི་ཡོད་ས་རེད། ད་གཞན་ཡང་མཆོད་རྟེན་གྱི་རྣམ་པ་འདྲ་མིན་མང་དུ་ཡོད་པར་གསུངས་པ་ལས། ད་མཆོད་རྟེན་གྱི་བཟོ་ལྟ་དེ་ལ་འདྲ་མི་འདྲ་མང་པོ་ཅིག་འོ་དེ་ནི་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཅིག་བཟོ་དེ་ཡ་འོ་དེ་འདྲ་གི་རྣམ་པ་དེ་ཙམ་མ་ཡིན་ན་ཡང་ཅིག་དེ་ནི་ཅིག་ནང་པའི་མཆོད་རྟེན་ཡིན་དང་མིན་གྱི་དེ་འདྲའི་དོགས་པ་ཟ་དགོས་ཡ་དེ་འདྲ་ཡོང་གི་ཡོད་ས་མ་རེད། ཁོ་མཆོད་རྟེན་གྱི་རྣམ་པ་ལ་ཡང་འདྲ་མི་འདྲ་ཅིག་དེ་འདྲ་ཡོང་གི་ཡོད་ས་རེད། འོ་ད་དེ། གཙོ་བོ་ཡོངས་གྲགས་ལ་བདག་ཅག་གི་སྟོན་པ། ད་ཡོངས་གྲགས་ཀྱི་ཆ་ནས་ད་ག་རེ་ཡོད་རེད་ཟེར་དུས་སྒང་ལ་བདག་ཅག་གི་སྟོན་པ། དེ་བདག་ཅག་གི་སྟོན་པ་མཆོག་གིས་མཛད་པ་ཁྱད་པར་ཅན་རེ་མཛད་པའི་ཡུལ་ཕྱོགས་རྣམས་སུ་རྗེས་འཇུག་སྐལ་ལྡན་དད་སྟོབས་ཅན་དད་སྟོབས་མཆོག་ཏུ་ཡངས་པ་རྣམས་ཀྱིས་མཆོད་རྟེན་རེ་བཞེངས་པས་བདེ་གཤེགས་མཆོད་རྟེན་བརྒྱད་ཅེས་གྲགས་པ་དེ་དག་གི་རྣམ་པ་ནི་འདི་ལྟར་གསལ་ཏེ། ད་ནམ་རྒྱུན་སྤྱིར་བཏང་གི་ཆ་ནས་མཆོད་རྟེན་ཟེར་ཡ་དེ་གའི་རྣམ་པ་ལ་འདྲ་མི་འདྲ་བཟོ་ལྟ་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། ཡོང་ཆོག་གི་ཡོད་རེད། ཡིན་ན་ཡང་ང་ཚོ་ཡོངས་གྲགས་ཀྱི་ག་རེ་རེད་ཟེར་དུས་མཆོད་རྟེན་ཆ་བརྒྱད་ཟེར་ཡ་དེ་དེ་ག་རེ་རེད། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་མཛད་པ་ཆེན་པོ་ཨ་ནི་རེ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 ་མཛད་པ་ལ་རྗེས་འཇུག་གི་གདུལ་བྱ་ཨ་ནི་དད་པ་དང་དེ་འདྲ་གི་དཔེ་འོ་དེ་འདྲ་ཡོད་ས་དེ་ཚོ་སོ་སོ་གི་བསོད་ནམས་ཀྱི་ཞིང་། འོ་དེ་འདྲའི་བསོད་ནམས་བསགས་པའི་འོ་དེ་འདྲའི་རྟེན་ལ་ཡང་མཆོད་རྟེན་རེ་རེ་དེ་འདྲའི་བཞེངས་ཡོད་རེད། འོ་དེ་ལ་ཡང་ཡོངས་གྲགས་ཀྱི་མཆོད་རྟེན་བརྒྱད། བདེ་གཤེགས་མཆོད་རྟེན་བརྒྱད་ཟེར་ནས་དེ་འདྲའི་གྲགས་ཀྱི་ཡོད་རེད། ད་དང་པོ་དེ་ག་རེ་རེད་ཟེར་པད་སྤུངས་མཆོད་རྟེན་དེ་རེད། ད་ང་ཚོ་མཆོད་རྟེན་བང་རིམ་མཆོད་རྟེན་གྱི་རིམ་པ་བརྒྱད་དུ་དེ་འདྲ་བྱེད་འོང་དུས་སྒང་ལ་ཡང་ད་འདིའི་རིམ་པ་བྱས་པ་ཡིན་ན་དང་པོ་པད་སྤུངས་མཆོད་རྟེན་དེ་དང་པོ་ཡོང་གི་འདུག་ཨ། ད་དེ་ག་རེ་རེད། གྲོང་ཁྱེར་སེར་སྐྱར་སྐུ་བལྟམས་པའི་ཚེ། ཕྱོགས་སོ་སོར་གོམ་པ་བདུན་བདུན་སྤོས་པར་པདྨ་རེ་སྐྱེས་པ་དང་། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཨ་ནི་ཕྱོགས་བཞི་མཚམས་བཞི་དེ་འདྲ་ལ་ཕར་ཚུར་ཕེབས་ནས། འོ་དེ་ནས་གང་ཚེ་རྐང་གཉིས་གཙོ་བོས་ཁྱབ་བལྟམས་ཚེ། ས་ཆེན་འདི་ལ་གོམ་པ་འདོར་བའི། ང་ནི་འཇིག་རྟེན་འདི་ན་མཆོག་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ་ཟེར། འོ་དེ་ནང་བཞིན་གྱི་དེ་ནི་ཕྱོགས་སོ་སོ་ལ་དེ་གོམ་པ་བདུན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 ་དེ་སྤོས་འདུག་ཨ་ནི་མེ་ཏོག་པད་མ་དེ་འདྲ་གི་དཔེ་ རང་བཞིན་གྱིས་དེ་འདྲའི་སྐྱེ་ཡོང་ཡ་འོ་དེ་འདྲའི་གསུང་གི་ཡོད་རེད་པ། འོ་དེ་བྱས་ནས་སྐྱེས་པ་དང་། པདྨ་འདམ་ལས་སྐྱེས་ཀྱང་། པདྨ་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་ཁོ་སྐྱེ་ས་དེ་འདམ་གྱི་ནང་ནས་སྐྱེ་གི་ཡོད་རེད། སྐྱེས་ཀྱང་འདམ་གྱིས་མ་གོས་པས། འཁོར་བར་སྐྱེས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ་མཚོན་བྱེད། པདྨའི་འདབ་མ་ཅན་གྱི་བང་རིམ་ཟླུམ་པོ་བཞི་པ་ཅན་ཏེ། ལ་ལས་འདི་ལ་བདེ་གཤེགས་མཆོད་རྟེན་ཡང་བརྗོད། དེ་རེད་ད། འོ་དེ་དང་ཆ་མཚུངས་པ་བྱས་ནས་པདྨ་ཟེར་ཡ་དེ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ནང་བཞིན་བདག་ཅག་གི་སྟོན་པ་དེ་འཁོར་བའི་གནས་ལ་སྐྱེས་ཀྱང་དེ་ནི་འཁོར་བའི་སྐྱོན་གྱིས་མ་གོས་པ། ད་ཆགས་སོགས་ཉོན་མོངས་ལ་སོགས་པ་དང་ད་དེ་ལ་སོགས་པ་གི་དེ་ནི་མ་གོས་པ་དེ་འདྲའི་གི་མཚོན་དོན་དེ་ལ་ཡང་ད་པད་སྤུངས་མཆོད་རྟེན་ནམ་ཡང་ན་བདེ་གཤེགས་མཆོད་རྟེན། འོ་ད་དེ་ཨ་ནི་བཞེངས་རེད་ཟེར། ད་དོན་དག་དེ་མཛད་པ་དེ་དང་མཐུན་པ་བྱས་ནས་ཡུལ་ཕྱོགས་དེ་ལ་ཡང་པད་སྤུངས་མཆོད་རྟེན་འོ་དེ་འདྲ་རེད། མ་བྱུང་རིམ་འགྲོ་དེ་དེ་འདྲ་ཅིག་ད་གཉིས་པ་དེ་ག་རེ། ད་པད་སྤུངས་མཆོད་རྟེན་དེ་ག་རེ་རེད་ཟེར་དུས་ཀ་རྣམ་པ་ཚོ་དེ་ད་བུམ་པའི་འོག་གི་ད་བང་རིམ་དེའི་གི་ནང་ལོགས་ལ་པད་མ་གི་འདབ་མ་ཡོད་ས་རྐྱང་རྐྱང་དེ་འདྲའི་མཆོད་རྟེན་ཅིག་ཡོང་གི་འདུག་ད་ང་འདི་ནང་ལ་རི་མོ་ད་རི་མོ་ཅིག་ད་འདུག་ད་ཡིན་ན་ད་དེ་རི་མོ་དེ་ད་ཁོ་སྐྱ་རིས་འདྲ་བོ་དེ་མ་གཏོགས་མི་འདུག་མ་གཏོགས་དེ་འདི། རི་མོ་དང་པོ་དེ་འདི་འདི་ཅན་དུ་པད་སྤུངས་མཆོད་རྟེན་འདི་འདི་ནི་པད་མ་འདབ་མ་མང་པོ་ཞིག་འདུག་འོ་དེ་ད་བྱང་ཆུབ་མཆོད་རྟེན་འདི་ཁོ་རང་གི་བང་རིམ་དང་དེ་ཁོ་གྲུ་བཞི་ཏག་ཏག་འགྲོ་ཅིག་ཡ་དེ་འདྲའི་འགྲོ་དེ་ཉིད་དེ་ལ་པད་སྤུངས་མཆོད་རྟེན་ཟེར་གི་འདུག་འོ་དེ། ཨོ་མ་རེད་ག་ས། གྲུ་བཞི་ཏག་ཏག་འགྲོ་ཉིད་དེ་ལ་བྱང་ཆུབ་མཆོད་རྟེན་བྱང་ཆུབ་མཆོད་རྟེན། ད་གཉིས་པ་བྱང་ཆུབ་མཆོད་རྟེན། ཡུལ་མ་ག་དྷར་ཟེར་ཏེ་ད་མ་ག་དྷ་རྡོ་རྗེ་གདན། འོ་དེ་མ་ག་དྷར་དེ་ནི། ཨ་ནི་སངས་རྒྱས་པའི་ཚེ། ཆོས་ཐམས་ཅད་བདག་མེད་པའི་དེ་ཁོ་ན་ཉིད་ལ་ནི་མི་མཉམ་པ་མེད་པར་རོ་མཉམ་ཞིང་། ཨ་ནི་གཅིག་པུར་མཁྱེན་པའི་སྐད་ཅིག་གཅིག་གིས་ཡང་དག་པར་ཐུགས་སུ་ཆུད་ཅིང་སྐུ་བཞི་མངོན་པར་རྫོགས་པར་བྱང་ཆུབ་པར་མཚོན་བྱེད། གྲུ་བཞི་ལྷན་པའི་བང་རིམ་བཞི་པ་ཅན་དེའོ། ད་བྱང་ཆུབ་མཆོད་རྟེན་གྱི་བང་རིམ་དུ་ཁོ་དེ་ཁོ་བང་རིམ་བཞི་པ་ཅན་གྱི་ཡིན་པ་གང་ཞིག་ལ་འདི་བང་རིམ་དུ་ཁོ་གྲུ་བཞི་ཏག་ཏག་ཟླུམ་པོ་ག་རེ་ཟེར་ལྷན་པ་ཟེར་དེ་གང་ལ་གྲུ་བཞི་ཏག་ཏག་ཆགས་ཡོང་གི་རེད། འོ་དེ་གྲུ་བཞི་ཏག་ཏག་ཆགས་ཡ་དེ་ག་རེ་རེད་ཟེར་དེ་ཁོ་ཕྱོགས་བཞི་དང་ཚད་མཉམ་པ་ཚད་མཉམ་པ་ཅིག་འོ་དེ་ནི་ཡོང་། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དེ་གང་ལ་བྱས་ཙང་ཆོས་ཐམས་ཅད་བདག་མེད་པ་མཉམ་པ་རེད། ཁ་ཤས་བདག་མེད་པ་ཡིན་པ་ཁ་ཤས་བདག་ཏུ་གྲུབ་པ་ཡིན་པ་དེ་འདྲ་ཡོད་མ་རེད། དོན་དག་སེམས་ཅན་ནས་སངས་རྒྱས་ཀྱི་བར་གྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ཡིན་བདེན་སྟོང་མཉམ་པ་ཉིད་ཡིན་སོང་ཙང་འོ་དེ་ཆ་ནས་དང་བདེན་སྟོང་མཉམ་པ་ཉིད་མངོན་སུམ་དུ་གཟིགས་པའི་ཆ་ནས་ད་མངོན་སུམ་དུ་གཟིགས་པའི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་ཡོད་སོང་ཙང་། དེ་གི་མཚོན་དོན་དེ་ལ་ཡང་བྱང་ཆུབ་མཆོད་རྟེན་གྱི་འོ་ཟུར་བཞི་ནས་དེ་འདྲ་གི་ཁོ་གྲུ་བཞི་ཏག་ཏག་ཅིག་འོ་དེ་འདྲ་བྱས་ནས་བྱང་ཆུབ་མཆོད་རྟེན་དུ་བཞེངས་ཡོད་རེད། འོ་དེ་གི་མཚོན་དོན་རེད། ད་ཡག་པོ་འདུག་ཨ། ད་གསུམ་པ་ཆོས་འཁོར་མཆོད་རྟེན་འདི་རེད། ད་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཆོས་འཁོར་བསྐོར་བ། དང་པོ་དེ་ནས་སྐུ་བལྟམས། ཨ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས། དེ་ནས་ཆོས་འཁོར་བསྐོར། ད་ཆོས་འཁོར་བསྐོར་བ་ཡུལ་ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར་བའི་ཚེ་བདེན་པ་བཞི་དང་། དེ་ནས་རྣམ་ཐར་བརྒྱད་དང་རྟེན་འབྲེལ་12དང་སྟོང་ཉིད་16སོགས་ཆོས་ཀྱི་སྒོ་དུ་མ་སྟོན་པ་མཚོན་བྱེད། སྒོ་བཞི་དང་བརྒྱད་དང་12དང་16ཅན་གྱི་བང་རིམ་བཞི་པ་ཅན་ཏེ། བཞི་ཅན་ཏེ། འདི་ལ་བཀྲ་ཤིས་སྒོ་མང་མཆོད་རྟེན། མཆོད་རྟེན་དང་ཡེ་ཤེས་མཆོད་རྟེན་ཡང་ཟེར་གི་རེད། དེ་རེད་དང་། ད་དེ་ག་རེ་རེད་ཟེར། ཝཱ་ར་ཎ་སི་ལ་ཡང་ཐོག་མར་དེ་ནི་ཆོས་འཁོར་དང་པོ་དེ་ད་ང་ཚོ་མིའི་དབང་དུ་བྱས་པའི་ཆོས་འཁོར་དེ་ཝཱ་ར་ཎ་སི་ལ་འཁོར་ལྔ་སྡེ་ལ་དང་པོ་ཆོས་འཁོར་དུ་གསུངས་རེད་བ། འོ་དེ་སྐབས་ལ་ཡང་དེ་ནི་བདེན་པ་བཞིའི་སྐོར་དང་ད་རྣམ་ཐར་བརྒྱད་ལ་སོགས་པ་དང་རྟེན་འབྲེལ་12དང་སྟོང་ཉིད་16ལ་སོགས་པ་འོ་དེ་ནི་མང་པོ་ཅིག་གསུངས་ཡ། དེ་མཚོན་བྱེད་ལ་ཡང་ཨ་ནི་མཆོད་རྟེན་གྱི་བང་རིམ་དེ་ལ་ཡང་སྒོ་ཨ་ནི་བཞི་དང་བརྒྱད་དང་12དང་16དེ་འདྲའི་འོ་དེ་ནི་སྒོ་མང་པོ་ཡོད་དེ་ཉིད་ཀྱི་མཆོད་རྟེན་ཅིག་འོ་དེ་འདྲ་ཡོང་གི་ཡོད་རེད་ཟེར། སྒོ་མང་པོ་ཡོང་སོང་དེ་འདི་ཅན་དེ་རེད་འདུག་མཆོད་རྟེན་གྱི་བང་རིམ་འདི་གི་ནང་ལོགས་ལ་སྒོ་འོ་དེ་ནི་མང་པོ་ཡོད་དེ་ཉིད་དེ་ག་རེ་རེད་ཟེར་དེ་གི་ལ་བྱས་ཙང་དེ་ནི་གི་ཆོས་དེ་འདྲ་དེ་འདྲ་གསུང་ཡ་དེ་མཚོན་བྱེད་དེ་ལ་འོ་དེ་ནི་སྒོ་མང་མཆོད་རྟེན་ནམ་ཡང་ན་ཡེ་ཤེས་མཆོད་རྟེན་ཟེར་ནས་འོ་དེ་ནི་འོ་ད་དཔེ་ཡག་པོ་འདུག་འོ་ད་ཐུགས་རྗེ་ཆེ། འོ་དེ་ནང་ལ་ད་ལྟ་དེ་སྒོ་མང་པོ་ཡོད་ས་ཅིག་འདུག་སྒོ་མང་པོ་ཡོད་ཉིད་ཅིག་བང་རིམ་དེ་ཡོད་གི་ལྷ་བུམ་མཆོད་རྟེན་གྱི་འཁྲིས་དེ་ལ་འདུག་ལྷ་བུམ་མཆོད་རྟེན་འཁྲིས་དེ་རེད་ག་རེ། པད་སྤུངས་མཆོད་རྟེན་འོ་དེ། སྒོ་མང་པོ་ཡོད་དེ་འོ་དེ། འོ་དེ། འོ་ད་དེ་འདྲ་འདུག་ཨ་ནི། ད་དངོས་གནས་ཐུགས་རྗེ་ཆེ། ད་ཁྱོད་དཔེ་ཁ་ཐུག་ཁ་ཐུག་དཔེ་མི་སྲིད། འོ་དེ་བྱས། ད་དེ་ནས་ད་ལྟ་འདི་རེད། བཞི་པ་ཆོས་འཁོར་དེ་ནས་ཆོ་འཕྲུལ་མཆོད་རྟེན་འདི་རེད། ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཡང་ང་ཚོ་རྣམས་ཀྱིས་ད་ཁ་སང་ཡུལ་གྱི་སྟོན་པའི་དུས་ཆེན་གྱི་ནང་ལ་འགྲོ་སོང་། ད་འདི་ཚོ་དང་སྟོན་པའི་དུས་ཆེན་དང་འདི་ཚོ་ཡག་པོ་ཅིག་ཁ་སང་ང་ཚོ་འོ་དེ་བཤད་པ་ནང་བཞིན་ཅིག་དེ་སོ་སོ་གོ་དེ་ཡག་པོ་ཅིག་སློབ་སྦྱོང་བྱས་ཡོད་པ་ཡིན་ན། ད་སྟོན་པའི་དུས་ཆེན་གྱི་ནང་ལ་དུས་ཆེན་ག་རེ་ག་རེ་རེད་ཟེར་དུས་གང་། ཆོ་འཕྲུལ་དུས་ཆེན་འདི་ང་ཚོ་ཡིན་ན་བོད་ཟླ་དང་པོ་གི་ཚེས་པ་1་ནས་15་བར་དུ་ཆོ་འཕྲུལ་དུས་ཆེན་གྱི་ཟླ་བ། ཟླ་བ་དང་པོ་གི་ནང་ལ་དེ་ཡིན་པ། འོ་དེའི་སྐབས་ལ་ཡ་ད་མུ་སྟེགས་པའི་སྟོན་པ་དང་མཉམ་དུ་ཆོ་འཕྲུལ། འོ་དེ་ནས་ཆོ་འཕྲུལ་གྱི་མཛད་པ་བསྟན་རེད་བ། འོ་དེ། ད་དེ་གནས་དེ་ག་བ་རེད་ཟེར་ན་མཉན་ཡོད། མཉན་ཡོད་ཛེ་ཏའི་ཚལ་དུ་ཆོ་འཕྲུལ་ཟླ་བའི་ཚེས་1་ནས་15་བར་ཏེ་ང་ཚོ་བོད་ཟླ་དང་པོ་གི་ཚེས་1་ནས་15འི་བར་ཆོ་འཕྲུལ་སྣ་ཚོགས་བསྟན་ཏེ། ཆོ་འཕྲུལ་འདྲ་མི་འདྲ་རྫུ་འཕྲུལ་འདྲ་མི་འདྲ་བསྟན། མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་བཏུལ་བ་དང་། འོ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཨ་ནི་བཏུལ། བཏུལ་ཟེར་དུས་གང་ལ་ཡང་ང་ཚོ་བསད་པའི་སྐད་ཆ་མ་རེད་ད། འོ་ཁོ་ཚོ་གི་སེམས་རྒྱུད་དེ་བཏུལ་ནས་ད་སེམས་ཞི་བ་དུལ་བ་བྱེད་ཐུབ་པའི་ཆ་ནས་བཏུལ་བ། སྐལ་ལྡན་གྱི་གདུལ་བྱ་མཐའ་ཡས་པ་ཡང་དག་པའི་ལམ་ལ་བཀོད་པས། སྐལ་བ་དང་ལྡན་པའི་གདུལ་བྱ་དེ་ཚོ་འོ་ནི་དག་པའི་ལམ་ལ་བཀོད་པས། གཞན་ལས་ཁྱད་པར་དུ་འཕགས་པ་མཚོན་བྱེད། ཕྱོགས་བཞི་ཡི་ཕྱོགས་བཞིར་འོ་དེ་ནི་གློ་འབུར་ཡོད་པའི་བང་རིམ་བཞི་པ་ཅན་ཏེ། འོ་དེ་ནི་ཕྱོགས་བཞི་ལ་ཡང་ཟུར་འགྲོ་བཞི་ཡོད་དེ་ནི་འོ་དེ་འདྲ་ཅིག་བང་རིམ་བཞི་པ་ཅན་འོ་དེ་འདྲ་གི་མཆོད་རྟེན་འདི་ལ་ཟེར་གི་རེད། ལ་ལས་འདི་བང་རིམ་གསུམ་པ་ཅན་དུ་ཡང་བཤད་ལ། བང་རིམ་གསུམ་པ་ཁ་ཅིག་ནང་ལ་བང་རིམ་གསུམ་པ་ཅན་དེ་འདྲ་བཤད་འདུག། མུ་སྟེགས་ཕམ་མཛད་ཀྱི་མཆོད་རྟེན་ཞེས་ཀྱང་བརྗོད། འོ་ཆོ་འཕྲུལ་དུས་ཆེན་འདི་ལ་མུ་སྟེགས་པ་ཕམ་པར་མཛད་པའི་མཆོད་རྟེན་ཡང་འོ་དེ་འདྲ་གི་མཚན་ཡང་གསོལ་གི་འདུག། འོ་དེ་ཆོ་འཕྲུལ་མཆོད་རྟེན་དེ་ཡོང་དགོས་ཡ་དེ། ཆོ་འཕྲུལ་འདྲ་མི་འདྲ་བསྟན་ནས་དེ་འདྲའི་གདུལ་བྱ་མང་པོ་ཅིག་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་པ་ཡིན་སོང་ཙང་། འོ་དེ་གི་དྲན་རྟེན་ནམ་དེ་གི་སོ་སོ་གི་ཅིག་ཚོགས་བསགས་སྒྲིབ་སྦྱང་གི་ཞིང་ས་ལ་ཡང་མཆོད་རྟེན་དེ་བཞེངས་པ་རེད། རྗེས་འཇུག་དེ་ཚོ། ད་ལྔ་པ་དེ་ག་རེ། ལྷ་བུམ་དུས་ཆེན་ལྷ་བུམ་མཆོད་རྟེན་ཟེར་ཡ་དེ་རེད། ད་སྟོན་པ་མཆོག་ཡུལ་སྒྱུ་མ་ལྷ་མཛེས་ལྷ་གནས་33་དུ་ལྷ་ཡི་སྐྱེ་བ་བཞེས་པར་ཆོས་སྟོན་པར་ཕེབས་པ་སྟེ། སླར་ལྷ་ཡུལ་ནས་ཡུལ་སྐལ་ལྡན་དུ་མར་བྱོན་པའི་ཚེ། སྐལ་ལྡན་རྣམས་ཀྱིས་སྟོན་པ་མཆོག་ལྷ་ཡུལ་ནས་རིན་པོ་ཆེ་ཡི་ཐེམ་སྐས་ལས་བབས་པར་མཛད་པ་དང་། བདེ་བར་གཤེགས་པ་འགྲོ་བ་སེམས་ཅན་གྱི་དོན་དུ་བྱོན་པར་མཚོན་བྱེད། ཕྱོགས་རེ་རེ་ནས་ཐེམ་སྐས་ཡོད་པའི་བང་རིམ་བཞི་པ་ཅན་ཏེ། གཞན་དག་འདི་ལ་ཆོ་འཕྲུལ་ཆུང་ངུ་དང་། ལྷའི་མཆོད་རྟེན། ལྷའི་མཆོད་རྟེན་ཡང་ཟེར། ལྷ་གི་མཆོད་པའི་མཆོད་རྟེན་ཡང་ཟེར་གི་རེད། ད་དེ་ག་རེ་རེད་ཟེར་དུས་གང་ལ། བདག་ཅག་གི་སྟོན་པའི་གི་ཡུམ་སྒྱུ་མ་ལྷ་མཛེས་དེ་ད་བདག་ཅག་སྟོན་པ་འཁྲུངས་ནས་ཕལ་ཆེར་བདུན་ཕྲག་གཅིག་ཡིན་ན་གཅིག་གི་མྱ་ངན་ལས་འདས་སོང་བ་རེད་བ། འོ་འདི་འདྲ་བྱས་དུས་གང་ལ་ཁོ་མྱ་ངན་ལས་འདས་ནས་ཡ་ཨ་ནི་སྐྱེ་བ་བཞེས་ས་དེ་ག་རེ། 33་གི་ལྷ་གནས་ལ་ཡ་སྐྱེ་བ་བཞེས་བསྡད་ཡོད་རེད། ད་ཁོ་རང་གི་ཨ་མའི་དྲིན་ལན་གསབ་པའི་ཆེད་དུ། དྲིན་ལན་གསབ་པའི་མདོ་ཟེར་དེ་འདྲ་ཡོད་རེད། འོ་དྲིན་ལན་གསབ་པའི་ཆེད་དུ་ཡ་33་ལ་ཡ་ཕེབས་ནས་ཡུལ་གྱི་ལ་ཟླ་བ་ག་ཚོད་གསུམ་ཡིན་ན་ད་ཅིག་བཞུགས་ཡ་གི་ལོ་རྒྱུས་དེ་འདྲ་འདུག། དེ་འདྲའི་བཞུགས་དུས་གང་བཞུགས་འོང་དུས་གང་ལ་ད་དེ་འདྲའི་ཡང་ད་དེ་འདྲའི་ད་མི་མང་པོ་ཅིག་གིས་ཡ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་འདྲ་ལ་ཡ་ཞུས་ནས། ད་བདག་ཅག་གི་སྟོན་པ་དེ་ནི་ང་ཚོ་ཨ་ནི་མགྱོགས་པོ་མར་དེ་ནི་འཛམ་བུ་གླིང་ལ་ཕེབས་དགོས་ཀྱི་འདུག། ཨ་ནི་ཁྱེད་རང་ཚོ་ཐབས་ཤེས་བྱེད་རོགས་གྱིས། ད་དེ་འདྲའི་མང་པོ་བྱས། ལྷ་དེ་ཚོ་དངོས་གནས་རྫུ་འཕྲུལ་ད་དེ་འདྲ་ཡོད་རེད། མར་འཛམ་བུ་གླིང་ལ་ཡོང་ཐུབ་ཀྱི་ཡོད་རེད། ང་ཚོ་མི་ལ་དེ་ནི་རྫུ་འཕྲུལ་མེད་སོང་ཙང་ཡ། སྟོན་པ་བཀའ་དྲིན་ཅན་མཇལ་ཁ་འགྲོ་ཐུབ་ཀྱི་མེད་སོང་ཙང་ངེས་པར་དུ་མར་ཕེབས་ཡ་ལ་དེ་ནི་ཐབས་ཤེས་བྱས་ནས་མར་གདན་འདྲེན་ཞུ་དགོས་ཀྱི་རེད་ཟེར་བ། ད་དེ་འདྲའི་ལ་སོགས་པ་དེ་འདྲ་བྱས་ནས་ད་དོན་དག་སོ་སོ་གི་ཨ་མའི་དྲིན་ལན་གསབ་པའི་ཆེད་དུ་ལྷ་ཡུལ་ལ་ཡར་ཕེབས། དེ་ནས་སླར་ཡང་མར་མི་ཡུལ་ལ་མར་ཕེབས་འོང་དུས་གང་ལ་བྱས་ཙང་དེ་འདྲ་བྱས་ནས། འོ་འདི་གི་ག་རེ་ཟ། དྲན་རྟེན་ཟེར་ན་མི་འདུག། དེ་འདྲ་གི་ཆེད་དུ་ད་ལྷ་བུམ་མཆོད་རྟེན་ཟེར། དེ་ནས་ལྷའི་མཆོད་པའི་མཆོད་རྟེན་ཟེར། དེ་འདྲ་ཡ་ཆོ་འཕྲུལ་མཆོད་རྟེན་ག་རེ་ཟ་མ་རེད། ཆོ་འཕྲུལ་ཆུང་ངུ་མཆོད་རྟེན། ཆོ་འཕྲུལ་ཆུང་ངུ་མཆོད་རྟེན་ཡང་ཟེར་གི་རེད། ལྷ་བུམ་མཆོད་རྟེན་ཡང་ཟེར་གི་རེད། ལྷའི་མཆོད་པའི་མཆོད་རྟེན་ཡང་ཟེར་གི་རེད། འོ་ད་དེ་ཡག་པོ་འདུག་ད་དེ། འོ་དེ་དང་དེ་ལ་ཡང་སྐས་འཛེག་དེ་འདྲའི་དེ་ཅིག་བྱས་ནས་ཡིན་ཚིག་མིན་ཚིག་དེ་འདྲའི་སྐས་འཛེག་གི་ཐོག་ནས་ང་ཚོ་ནང་བཞིན་ཕར་བབས་དགོས་ཡ་དེ་དེ་འདྲ་ཡོད་མ་རེད། དེ་ཡིན་ན་མཚོན་བྱེད་དེ་ག་རེ། བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་ཕེབས་པ་དེ། སེམས་ཅན་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་ཕེབས་པ་ཡིན་པ་དང་། སེམས་ཅན་གྱི་དོན་ལ་ཕེབས་པ་ཡིན་པ་མཚོན་བྱེད་འོ་དེ་འདྲ་ཅིག་གི་ཐོག་ནས་ཁོ་སྐས་འཛེག་དེ་ཡོད་ས་འོ་དེ་འདྲ་ཅིག་གསོལ་གི་ཡོད་རེད། ད་བདག་ཅག་གི་སྟོན་པ་དེ་འདྲའི་ངོས་ནས་དྲངས་ནས་པས་ཁོ་མངོན་པར་རྫོགས་པར་སངས་རྒྱས་ནས་རྒྱས་ཉིད་དེ་འདྲ་ཅིག་རེད། ད་ཡིན་ན་ ཁོ་རང་གི་ཨ་མ་ལ་ཡང་དམིགས་བསལ་གྱི་དྲིན་ལན་འཇལ་བའི་ཆེད་དུ་ཡང་ཆེད་དམིགས་ཀྱི་ཡང་དེ་འདྲ་ཕེབས་ཀྱི་འདུག་ཨ། བྱས་ཙང་སོ་སོ་གི་ཚེ་འདི་གི་ཕ་མ་དེ་རྩ་བ་ཆེན་པོ་ཡིན་པ་དེ་ད་འདི་ཚོ་ལ་བརྟེན་ནས་ཡིན་པ་ཡིན་ན་ཡང་ང་ཚོ་རྩ་བ་ཆེན་པོ་བྱེད་དགོས་ཡ་ཅིག་དང་ཕ་མ་ལ་ཡག་པོ་བྱེད་དགོས་ཡ་དེ་འདི་གི་བསླབ་བྱ་གི་ཐོག་ནས་ཀྱང་ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་འོ་དེ་ནས་ཆགས་ཀྱི་ཡོད་རེད། བུ་ཕ་མ་ལ་འབྲེལ་བ་ཡག་པོ་བྱེད་དགོས་ཡ་དང་ཕ་མ་དང་བུ་བར་གྱི་འབྲེལ་བ་ཡག་པོ་བྱེད་དགོས་ཡ་ཡང་སྒོས་ལྷག་པར་ཅན་དེ་ཡང་བུ་དེ་ཚོ་གི་སོ་སོ་གི་ཕ་མ་ལ་ཡང་ཨ་ནི་འོ་ཡག་པོ་བྱེད་དགོས་ཡ་དང་དངོས་གནས་བྱས་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སོ་སོ་གི་ཕ་མ་ལ་དྲིན་ལན་མ་གསོས་པ་ཡིན་ན་གཞན་སུ་གང་གི་དྲིན་ལན་གསོ་གི་མ་རེད་བ། ཡིན་ན་ཡང་ཁོང་གི་མཛད་པ་གི་ཕྱོགས་ནས་ཡང་དམིགས་བསལ་གྱི་ཡ་ཨ་མའི་དྲིན་ལན་གསབ་པའི་ཆེད་དུ་ཡ་ལྷ་ཡུལ་ལ་ཆེད་དམིགས་ཀྱི་ཡ་ཕེབས་པ་དེ་ང་ཚོ་རྗེས་འཇུག་གི་གདུལ་བྱ་རྣམས་ལ་ག་རེ་བྱེད། སོ་སོ་གི་ཕ་མ་ཟེར་ཡ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་སོང་ཙང་འོ་དེ་ཚོ་གི་དྲིན་ལན་འདི་ངེས་པར་འཇལ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དཔེ་ང་ཚོ་གི་དཔེ་སྐྱབས་གནས་སྟོན་པ་རེད་དེ་ཡང་དེ་འདྲའི་གི་ཕ་མའི་གི་དྲིན་ལན་འཇལ་བའི་ཆེད་དུ་དེ་འདྲའི་ཕེབས་འདུག་ཨ་ཟེར་ཡ་ནོ་ཅིག་འོ་དེ་འདྲའི་གོ་བ་ཅིག་ལེན་དགོས་ཀྱི་ཡོད་རེད། ད་མཆོད་རྟེན་དྲུག་པ་དེ་རེད། དྲུག་པ་ད་དབྱེན་ཟླུམ་མཆོད་རྟེན་ཟེར་ཡ་དེ་རེད། འོ། དབྱེན་ཟེར་ན་གཅིག་གིས་གཅིག་གི་བར་ལ་ང་ཚོ་ཞེ་ས་མ་བྱས་ནས་དེ་འདྲའི་ཆོས་སྐད་འདྲ་བོ་དེ་འདྲའི་མ་བརྒྱབ་ན་དེ་འདྲའི་བྱས་པ། དཀྲུག་ཤིང་འདྲ་བོ་དེ་འདྲའི་ཐེབས་ནས་ཨ་ནི་སྡེ་བ་སྡེ་བ་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་འགྲོ་ཡ། དེ་ཆགས་འགྲོ་ཡོང་དུས་སྒང་ལ་ཡང་ཚུར་དེ་ནས་ཟླུམ་ཟེར་དུས་སྒང་ལ་འོ་དེ་འདྲའི་བྱས་ནས་མི་གཅིག་གིས་དཀྲུག་ཤིང་བརྒྱབ་ནས་ཚོགས་པ་ཁག་ལོགས་ཀ་ལོགས་ཀ་བཟོས་བཞག་པ་ཡིན་ན་སླར་ཡང་མི་ཡང་བཟང་པོ་ཅིག་དང་མི་སྤུས་དག་པོ་ཅིག་ཡོང་པ་ཡིན་ན་དེ་ཚོགས་པ་དེ་ཚོ་ཚང་མ་ཕར་མཐུན་ལམ་ཕར་ཁོ་སྒྲིག་བཞག་ཡ། འོ་དེ་འདྲའི་འདུམ་འགྲིག་བྱས་བཞག་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་དབྱེན་ཟླུམ་མཆོད་རྟེན་ཟེར་ཡ་དེ་དོན་དག་དེ་རེད། ད་དེ་ག་རེ་རེད། རྒྱལ་པོའི་ཁབ་ཏུ་ལྷས་བྱིན་གྱིས་དགེ་འདུན་གྱི་དབྱེན་བྱས་པས། འོ་ད་ལྷས་བྱིན་དགེ་སློང་ལྷས་ད་ང་ཚོ་ནམ་རྒྱུན་དགེ་སློང་ཡ་ཟེར་གི་འདུག་ད་དོན་དག་ལྷས་བྱིན་ཟེར་ཡ་དེ་ག་ད་ཁོ་རང་སྟོན་པ་ལ་འགྲན་རྐྱང་རྐྱང་འགྲན་འཛུགས་རྐྱང་རྐྱང་བྱས་ནས་ད་ང་གཉིས་ལ་ཁྱད་པར་ཁྱོན་ནས་མེད། ཨ་ནི་ཁོ་དཔེ་རྫུན་མ་བཤད་མཁན་དང་དཔེ་ཁོ་དེ་འདྲས་དེ་འདྲས་རེད། ད་དེ་འདྲས་མང་པོ་ཅིག་བྱས་ནས་ད་ཁོ་རང་གི་བསླབ་ཚིག་ལྔ་ཟེར་ནས་དེ་འདྲས་ཡོད་རེད། ད་དེ་འོ་བསླབ་ཚིག་ལྔ་བརྗོད་ནས་བདག་ཅག་གི་སྟོན་པ་ག་རེ་ཅིག་ཕེབས་པའི་སྐབས་ཡིན་ན་ད་དེ་འདྲས་ཅིག་གི་སྐབས་ལ་ཁོ་རང་གི་ཡང་དང་དགེ་འདུན་གྱི་ནང་ལ་ཡོང་ནས་ཨ་ནི་དེ་འདྲས་དེ་འདྲས་བྱས་ནས་དེ་ནས། འོ་དེ་ནི་བདག་ཅག་གི་སྟོན་པ་གོའུ་ཏ་མས་དེ་ནི་རབ་བྱུང་བ་དེ་ཚོ་དེ་ནི་ཡང་ནི་དབེན་པ་ལ་བསྡད་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་རེད། ད་དེ་རྫུན་མ་རེད། དབེན་པ་ལ་བསྡད་ན་ཨ་ནི་མེད་ཅིག་སེམས་ཅན་གྱི་དོན་ལ་མི་མང་དང་དེ་ཚོ་གི་དོན་བྱེད་ཐུབ་ཀྱི་མ་རེད། ད་དེ་དཔེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར་འགྲོ། ཨ་ནི་ང་ཚོ་གོས་ལོག་འདི་ཚོ་དྲ་ཞིང་དྲུབ་པ་ཟེར་ནས་དེ་འདྲ་ད་དེ་དྲ་ནས་དེ་འདྲ་བྱས་པ་ཡིན་ན་ཆོ་ཡོད་མ་རེད། དེ་ཚོ་དེ་འདྲ་འཕྲོ་བརླག་བཏང་ནས་དེ་དཔེ་འོ་དེ་མ་རེད་ཟེར་འགྲོ། ཨ་ནི་ཤ་དང་དེ་འདྲ་མ་ཟ་འོ་དེ་ཟེར་ནས་གསུངས་ཡོད་རེད། དེ་ཚོ་འགྲིག་གི་མ་རེད་ཟེར་འགྲོ། ད་ཁོ་རང་གིས་དེ་འདྲ་བྱས་ནས་ཡང་དེ་ཁྲིམས་འདྲ་བོ་དེ་ལྔ་འདྲ་བོ་ཅིག་བརྗོད་ནས་འོ་དེ་འདྲ་བྱས་ནས་དེ་དགེ་སློང་མང་པོ་ཅིག་ཁོ་གི་ལབ་པ་དེ་ལ་བརྟེན་ནས་ཁོ་གི་ཕྱོགས་གཏོགས་ལ་མང་པོ་ཅིག་འགྲོ་བཞག་རེད་བ། འོ་དེ་འདྲ་བྱས་དུས་སྒང་ལ་ཁོ་གི་དེ་ནས་དབྱེན་དཀྲུག་བྱས་ནས་ད་ཁོ་དགེ་འདུན་གྱི་སྡེ་ཕྱོགས་གཉིས་སུ་དབྱེ་བཞག་རེད་བ། འོ་ཕྱོགས་གཉིས་སུ་བཞག་དུས་དེ་སྐབས་ལ་སྟོན་པ་ཞལ་བཞུགས་པའི་སྐབས་ལ་རེད། ཤཱཀྱའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོ་ཚང་མ་བཞུགས་དུས་སྒང་ལ་ལམ་སང་ཨ་ནི་ཚོ་ཨ་ནི་མཐུན་པོ་འོ་བྱས་བཞག་རེད་བ། འོ་དེ་གི་བཀའ་དྲིན་མཚོན་བྱེད་ཟེར་ན་མི་འདུག་དེ་གི་དྲན་རྟེན་ཟེར་ན་མི་འདུག་དེ་ལ་ཡང་ད་འདི་དབྱེན་ཟླུམ་མཆོད་རྟེན་འདི་འོ་དེ་རེད། སྟོན་པས་སླར་བཟླུམས་པའི་ཚེ། སྟོན་པས་སླར་དགེ་འདུན་གྱི་སྡེ་གཉིས་དེ་ཚུར་མཐུན་པོ་གནང་རེད། འོ་དེ། དབྱེན་གྱི་རྒྱུ། དབྱེན་གྱི་རྒྱུ་ག་རེ་རེད། དེ་འདྲ་གི་དབྱེན་ཡོང་དབྱེན་དཀྲུག་འདྲ་མི་འདྲ་ཡོང་ཡ་དེ་དེ་གི་རྒྱུ་དེ་གཙོ་བོ་དེ་ག་རེ་བྱས་རེད་ཟེར་དུས་སྒང་ཅི་དབྱེན་གྱི་རྒྱུ་དེ་ཉོན་མོངས་རེད། སོ་སོ་ང་རང་ཚོ་རང་རང་སོ་སོ་གི་ཉོན་མོངས་དེ་རེད། དབྱེན་གྱི་རྒྱུ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལྟ་ངན་བཅས་བཞི་བྱ་སྟེ། འོ་དེ་རེད། ང་ཚོ་དབྱེན་དཀྲུག་ཡོང་ཡ་དང་ད་མི་མིའི་བར་རིགས་ལ་མཐུན་པོ་མ་བྱུང་བ། ཚོགས་པ་དང་ཚོགས་པ་བར་རིགས་ལ་དེ་ནས་མཐུན་པོ་མ་བྱུང་བ། རྒྱལ་ཁབ་དང་རྒྱལ་ཁབ་བར་རིགས་ལ་མཐུན་པོ་མ་བྱུང་བ། གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་ཕྱི་ལོགས་ཀྱི་རྐྱེན་མ་རེད། ནང་ལོགས་ཀྱི་རྐྱེན། ནང་ལོགས་ཀྱི་རྐྱེན་ཡང་གཙོ་བོ་ག་རེ་རེད་ཟེར་འདོད་ཆགས་ཞེ་སྡང་གཏི་མུག་འོ་ད་ལྟ་བ་ངན་པ། འོ་ད་དེ་འདྲས་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ཡོང་སོང་དེ་ཚེ་རྣམ་པ་བཞི་བྱས་ཏེ། རྣམ་ཐར་བརྒྱད་དང་ཟིལ་གནོན་བརྒྱད་ལ་གནས་པར་མཛད་པ་མཚོན་བྱེད། གྲྭ་ཟུར་བཞི་བྱས་པའི་ཟུར་བརྒྱད་ཡོད་པའི་ཨ་ནི་བང་རིམ་བཞི་པ་ཅན་ཏེ། ཁ་ཅིག་འདི་ལ་འོད་ཟེར་ཅན་དང་། དེ་ནས་བྱམས་མགོན་མཆོད་རྟེན་ཡང་ཟེར་གི་རེད། དབྱེན་ཟླུམ་མཆོད་རྟེན། ད་ག་ནང་བཞིན་འོད་ཟེར་ཅན་གྱི་མཆོད་རྟེན་ཟེར་འགྲོ། དེ་ནས་བྱམས་མགོན་མཆོད་རྟེན། འོ་ད་འདི་འདྲའི་གི་མིང་དེ་ལ་འདི་འདྲ་ཟེར་གི་རེད། འོ་དེ་འདི་ག་ལ་ཡང་ཁོ་ལ་ཡང་ཟུར། རྟ་མགོ་རྟ་མགོ་ལ་ཅིག་ཟུར་འདྲ་བོ་མང་པོ་ཡོད་དེ་ནི་འོ་དེ་འདྲ་ཅིག་མཆོད་རྟེན་ཅིག་ཡོང་གི་འདུག་དེ་རེད། འོ་དེ་ཅིག་དེ་ནས་ད་བདུན་པ་ད་རྣམ་རྒྱལ་མཆོད་རྟེན་འདི་རེད། ད་རྣམ་རྒྱལ་མཆོད་རྟེན་འདི། རྣམ་རྒྱལ་མཆོད་རྟེན་ཞེས་པ་ནི་ཡུལ་ཡངས་པ་ཅན་དུ་སྐུ་ཚེ་ཡི་འདུ་བྱེད་ཡུན་རིང་དུ་བྱིན་གྱིས་བརླབས་པས་ན་འཆི་བདག་གི་བདུད་ལས་རྣམ་པར་རྒྱལ་བར་མཚོན་བྱེད་དེ་ལ་གྲྭ་ཟུར་མེད་པ་བང་རིམ་ཟླུམ་པོ་ གསུམ་པ་ཅན་དེ་འོ་དེ་མུ་གི་བང་རིམ་དེ་ཚོ་ཚང་མ་དེ་ཟླུམ་པོ་ཡིན་དེ་ཉིད་སྒོར་སྒོར་ཡིན་དེ་ཉིད་ཅིག་འོ་དེ་གསུམ་པ་ཅན་ཅིག་འདི་ལ་སྤྱིར་རློམ་མཆོད་རྟེན་ཡང་ཟེར། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཡངས་པ་ཅན་ལ་ཡང་སོ་སོ་གི་སྐུ་ཚེ་བྱིན་གྱིས་བརླབས་ནས་ཡང་ཕར་སྐུ་ཚེ་རིང་པོ་ལ་བཞུགས་དུས་སྒང་ལ་འཆི་བདག་གི་བདུད་ལས་རྣམ་པར་རྒྱལ་རེད། འཆི་བདག་གི་བདུད་ལས་རྣམ་པར་རྒྱལ་བ་མཚོན་བྱེད་ལ་ཡང་ཨ་ནི་ད་ལྟ་གྲྭ་ཟུར་མེད་པ་དེ་འདྲ་གི་ཟླུམ་པོ་གི་མཆོད་རྟེན་འོ་དེ་ལ་རྣམ་རྒྱལ་མཆོད་རྟེན་ཟེར་གི་རེད། འོ་སྤྱིར་རློམ་མཆོད་རྟེན་ཡང་ཟེར་གི་རེད། སྐུ་ཚེ་བྱིན་གྱིས་བརླབས་པའི་མཆོད་རྟེན་ཡིན་པས་ན་སྤྱིར་རློམ་མཆོད་རྟེན། འོ་དེ་མཆོད་རྟེན་དེ་འོ་དེ་འདྲ་བྱས་ནས་ཡོང་པ་ཅིག་རེད། ད་རྗེས་འཇུག་གི་གདུལ་བྱ་དེ་ཚོ་འོ་དེ་འདྲ་གི་འོ་དེ་ནས་བཞེངས་རེད་ཟེར། ད་བརྒྱད་པ་དེ་མྱང་འདས་མཆོད་རྟེན་དེ། མཆོད་རྟེན་བརྒྱད་པ་དེ་མྱང་འདས་མཆོད་རྟེན་དེ། ད་མྱང་འདས་མཆོད་རྟེན་ཞེས་པ་ནི་ཡུལ་རྩྭ་མཆོག་གྲོང་དུ་སྐུ་མྱ་ངན་ལས་འདས་ཚུལ་བསྟན་པར། འཁོར་བའི་སྤྲོས་པ་ཐམས་ཅད་དང་བྲལ་ཞིང་ཉེ་བར་ཞི་བ་མཚོན་བྱེད། བང་རིམ་སོགས་ཀྱི་སྤྲོས་པ་མེད་པར། ཨ་ནི་བཞུགས་ཁྲི་ཡི་སྟེང་དུ་ཨ་ནི་བུམ་སྟེང་ཡན་ཆད་དྲིལ་བུ་ཡི་དབྱིབས་ལྟར་ཡོད་པ་དེ་ཡིན་ནོ། དེ་རེད་ད། འོ་ད། རྩྭ་མཆོག་གྲོང་ལ་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་ཚེ་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད། དེ་གི་ག་རེ་རེད་ཟེར་ཏེ་འཁོར་བའི་སྤྲོས་པ་ཐམས་ཅད་དང་བྲལ་བ། འོ་དེ་འདྲ་ཅིག་མཚོན་གི་ཡོད་རེད། ད་འཁོར་བ་དང་ད་སྲིད་ཞིའི་མཐའ་ལས། སྲིད་ཞི་གི་མཐའ་ཐམས་ཅད་ལས་བྲལ་བ་མཚོན་བྱེད་ལ་ཡང་མྱང་འདས་མཆོད་རྟེན་དེ་ཡོང་གི་ཡོད་རེད། མྱང་འདས་མཆོད་རྟེན་གྱི་བཟོ་ལྟ་དེ་ག་རེ་ཟེར། ང་ཚོ་དྲིལ་བུ་གི་བཟོ་ལྟ་འདྲ་བོ་དེ་འདྲ་ཅིག་མ་གཏོགས་གཞན་དག་ཅིག་དེ་ལ་ཡང་ཅིག་བང་རིམ་མང་པོ་ཡོད་པ་འདྲ་བོ་དང་དེ་འདྲ་སྐད་ཁུ་ཅིག་ཡོད་མ་རེད། འོ་ད་མཆོད་རྟེན་ཆ་བརྒྱད་ཀྱི་དབྱིབས་དང་། ཁོ་མཆོད་རྟེན་ཆ་བརྒྱད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཆེན་པོ་བརྒྱད་དེ་གི་དྲན་རྟེན་དེ་ལ་ཡང་རྗེས་འཇུག་གི་གདུལ་བྱ་དེ་ཚོ་གོ་དེ་དང་དེ་གི་གནས་མཆོག་དེ་དང་དེ་ཚོ་ལ་ཡང་དེ་འདྲ་གི་མཆོད་རྟེན་ཅིག་བཞེངས་པ་འོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་དེ་ང་ཚོ་ཡོངས་གྲགས་ཀྱི་རྣམ་རྒྱལ་གྱི་མཆོད་རྟེན་འོ་ཆ་བརྒྱད་དེ་དེ་རེད། དེ་ཡང་གཞུང་གཞན་དུ་མཆོད་རྟེན་དྲིལ་བུ་ཡི་རྣམ་པ་ལྟ་བུར་གསུངས་པ་ལྟར། དྲིལ་བུ་ཡི་རྣམ་པ་ལྟ་བུའི་མཆོད་རྟེན་ཟེར་ནས་དེ་འདྲའི་གཞུང་གཞན་དག་ནང་དེ་འདྲའི་འདུག་དེ་ལྟ་བཀའ་གདམས་མཆོད་རྟེན་ནམ་མཆོད་རྟེན་དུ་གྲགས་པ་དེའང་མྱང་འདས་མཆོད་རྟེན་གྱི་རྣམ་པ་དང་ཆེས་འདྲ་བར་སྣང་ངོ་། བཀའ་གདམས་མཆོད་རྟེན་ད་ལྟ་ཨ་ནི་ད་ལྟ་ག་རེ། ཨ་ནི་ཇོ་བོ་རྗེ་གི་ད་ལྟ་དེ་གཡོན་ཕྱོགས་དེ་ལ་མཆོད་རྟེན་ཅིག་འདུག་དེ་བཀའ་གདམས་མཆོད་རྟེན། འོ་དེ་དང་ད་ལྟ་མྱང་འདས་མཆོད་རྟེན་གཉིས་པོ་དེ་རྣམ་པ་འདྲ་བོ་འདུག་ཨ། དེ་ཡང་མྱང་འདས་མཆོད་རྟེན་དེ་ལ་ཕྱེ་ན། ད་མྱང་འདས་མཆོད་རྟེན་དེ་ལ་ཕར་ཕྱེ་ན། སྐུ་གདུང་ཆ་བརྒྱད་དུ་བགོས་པའི་མཆོད་རྟེན་ཆ་བརྒྱད་ཡོད་པར་བཞེད་པའི་ལུགས་ཀྱང་ཡོད་ལ། ད་མྱང་འདས་མཆོད་རྟེན་ཟེར་འོ་དེ་ལ་ཡང་ད་སྐུ་གདུང་ཆ་བརྒྱད་དུ་བགོས་པའི་མཆོད་རྟེན་ཆ་བརྒྱད་ཟེར་ནས་ཡང་དེ་འདྲ་ཅིག་ཡོང་གི་འདུག་ཡོད་ལ། དྲི་མེད་འགྲེལ་པར་སྟོན་པ་མྱ་ངན་ལས་ག་ཟེར། དྲི་མེད་འགྲེལ་པར་ཟེར། ད་དྲི་མ་མེད་པའི་འགྲེལ་པ་དེ་དྲི་མེད་ག་ཟེར་འགྲེལ་ཆེན་དྲི་མེད་འོད་ཀྱི་འགྲེལ་པ་ཅིག་ཡིན་ན་ག་རེ་ཡིན་ན་དེ། འོ་དེ་ནས་སྟོན་པ་མྱ་ངན་ལས་འདས་ཚུལ་བསྟན་པའི་རྗེས་སུ། རིང་བསྲེལ་ཆ་བརྒྱད་དུ་བགོས་ཏེ་གོང་གསལ་གྲོང་ཁྱེར་སེར་སྐྱ་སོགས་ཡུལ་སོ་སོར་རྒྱལ་པོ་ཟས་གཙང་དང་གསལ་རྒྱལ་སོགས་ཀྱིས་པད་སྤུངས་མཆོད་རྟེན་སོགས་བརྒྱད་བཞེངས་པ་ལ་སྐུ་གདུང་ཆ་བརྒྱད་ཅེས་བརྗོད་པར་བཤད་ཀྱང་། འོ་ཡང་དེ་འདྲ་ཡང་བཤད་ཀྱི་འདུག་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་སྐུ་གདུང་སྐུ་རིང་བསྲེལ་དེ་ཚོ་ཆ་བརྒྱད་དུ་བགོས་ནས་ཨ་ནི་དེ་ག་རེ་ཟེར་པད་སྤུངས་མཆོད་རྟེན་ལ་སོགས་པའི་དེ་ནི་མཆོད་རྟེན་ཆ་བརྒྱད་དུ་ཡོང་རེད་ཟེར་ནས་དེ་འདྲ་ཡང་གསུངས་སྲོལ་ཅིག་འདུག་གུང་ཐང་རིན་པོ་ཆེས་དེ་ལྟར་བྱུང་བའི་དུས་ཚོད་ཀྱིས་མི་འགྲིག་པའི་སྒྲས་ཟིན་ལྟར་ཁས་ལེན་པར་མི་རིགས་ལ། སྤྱིར་བཏང་གི་ཤཱཀྱ་དེ་ནི་ཤཱཀྱ་ག་རེ་ཟེར། སྤྱིར་བཏང་གི་ཤཱཀྱ་ཐུབ་མཆོད་རྟེན་བརྒྱད་དང་ཨ་ལས། ཤཱཀ་ཐུབ་མཆོད་རྟེན་བརྒྱད་དང་སྐུ་གདུང་མཆོད་རྟེན་བརྒྱད་མ་འདྲེས་པར་བྱ་དགོས་ཚུལ་ཡང་གསུངས་ཟེར་དེ་རེད། ད་ལྟ་དེ་གང་གི་དེ་ནི་མཆོད་རྟེན་ཆ་བརྒྱད་ང་ཚོ་འོ་རྣམ་རྒྱལ་གྱི་ཆོ་འཕྲུལ་མཆོད་རྟེན་ལ་སོགས་པ་འོ་ད་དེ་འདྲ་གི་མཆོད་རྟེན་ཆ་བརྒྱད་དེ་དང་སྐུ་གདུང་མཆོད་རྟེན་ཆ་བརྒྱད་ཟེར་དེ་ཚོ་མ་འདྲེས་པ་ཅིག་སོ་སོ་ཡོད་པ་ཤེས་དགོས་ཀྱི་རེད་ཟེར། སྐུ་གདུང་མཆོད་རྟེན་བརྒྱད་ཟེར་ཡ་དེ་དང་ད་ལྟ་གོང་ལ་ཞུས་པའི་མཆོད་རྟེན་ཆ་བརྒྱད་དེ་དེ་ཚོ་མ་འདྲ་བ་རེད། འོ་དེ་མ་འདྲེས་པ་ཅིག་བྱེད་དགོས་ཀྱི་རེད། དུས་ཚོད་དང་དེ་ཚོ་ཚང་མ་ཡང་འགྲིག་གི་མི་འདུག་དེ་ཡིན་དུས་སྒང་ལ་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་ཟེར་ན་དེ་འགྲིག་གི་མི་འདུག་གསུངས། ཡ་ད་དེ་རེད། ད་སྤྱིར་བཏང་མཆོད་རྟེན་གྱི་མཚོན་དོན་ནི་ད་མཆོད་རྟེན་མ་བྱུང་རིམ་པ་དང་དེ་འདྲ་ཅིག་བྱས་ནས་ད་མཆོད་རྟེན་གྱི་མཚོན་དོན་འདྲ་བོ་ག་རེ་རེད། མཆོད་རྟེན་ཟེར་དེ་དེ་འདྲ་བཞེངས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། ད་དེ་ཁོ་དེ་འདྲ་གི་ཅིག་གི་དཔེ་བཟོ་ལྟ་འདྲ་མི་འདྲ་དེ་འདྲ་ཡོང་དགོས་ཡ་ད་དེ་རི་མོ་དང་ད་དེ་ཚོ་ག་རེ་ག་རེ་མཚོན་གྱི་ཡོད་རེད། འོ་དེ་རེད། རྫོགས་ཆེན་མཁྱེན་བརྩེ་འོད་ཟེར་གྱིས་གསུངས། གཏམ་ཚོགས་ལེའུ་45པར་ད། འོ་དེ་ནི་ དེ་གི་ནང་ལོགས་དེ་ལྟར་མཆོད་རྟེན་རྣམ་གཞག་ལ། ད་མཆོད་རྟེན་གྱི་རྣམ་གཞག་ལ། ཟླུམ་པོའི་དབྱིབས་སུ་བྱས་པ་ཀུན། ད་ཟླུམ་པོ་ཟེར་ན་གོར་གོར་ཟེར། གོར་གོར་གྱི་བཟོ་ལྟ་དེ་འདྲ་ཡོད་པ་ཀུན། སྤྲོས་པའི་མཚན་མ་ཉེར་ཞི་ཞིང་། ད་སྤྲོས་པ་མཐའ་དག་ད་སྤྲོས་པ་དེ་འཁོར་བ་དང་ཞི་བ་མྱ་ངན་ལས་འདས་པའི་མཐའ་ཐམས་ཅད་དང་བྲལ་བའམ། ད་དེ་སྤྲོས་པ་ཟེར་དེ་ལ་རྣམ་རྟོག་གི་སྤྲོས་པའམ། དེ་ནས་བདེན་གྲུབ་ཀྱི་སྤྲོས་པའམ། ད་མཚན་འཛིན་གྱི་སྤྲོས་པ། སྤྲོས་པ་འདྲ་མི་འདྲ་འོ་དེ་ཚོ་ཚང་མ་ལས་དེ་ནས་འོ་ཉེ་བར་ཞི་བའམ་དེ་དག་དང་བྲལ་བའི་མཚོན་བྱེད། གྲུ་བཞིའི་དབྱིབས་སུ་བྱས་པ་ནི། ཡང་མཆོད་རྟེན་ཁ་ཅིག་གྲུ་བཞི་པ་དེ་འདྲའི་བཟོ་གི་ཡོད་རེད། དེ་ཚོ་སྤངས་རྟོགས་ཡོན་ཏན་རྫོགས་པའི་བརྡ། སངས་རྒྱས་བཅོམ་ལྡན་འདས་ལས་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་ཚང་མ་མཐར་ཕྱིན་པ་མཚོན་བྱེད་ལ་ཡང་མཆོད་རྟེན་གྲུ་བཞི་གི་བཟོ་ལྟ་དེ་འདྲའི་བཟོ་གི་ཡོད་རེད། དགེ་བཅུ་ཐར་པའི་རྟེན་ཡིན། ཐར་པའི་རྨང་རྟེན་ཡིན། འོ་དགེ་བ་བཅུ་དེ་ད་ཐར་པ་ཐོབ་པ་ལ་རྨང་གཞི་ཆགས་ཀྱི་ཡོད་རེད། བང་རིམ་བཞི་པོ་རིམ་པ་བཞིན། བང་རིམ་བཞི་དེ་རིམ་པ་བཞི་དེ་ཡང་བང་རིམ་བཞི་བཞི་བཞི་དེ་འདྲ་ཅིག་དེ་ཚོ་གི་ག་རེ་མཚོན་གི་རེད་ཟེར་བ་ཡིན་ན། དྲན་པ་ཉེར་བཞག་དྲན་པ་ཉེར་བཞག་ཡང་དག་སྤོང་། རྫུ་འཕྲུལ་རྐང་པ་དབང་པོ་ལྔ། འོ་དེ་བང་རིམ་རེ་རེ་གི་བང་རིམ་དང་པོ་དྲན་པ་ཉེར་བཞག་གཉིས་པ་ཡང་དག་སྤོང་། འོ་གསུམ་པ་རྫུ་འཕྲུལ་རྐང་པ་དང་དེ་ནས་བཞི་པ་དབང་པོ་ལྔ་དེ་ནས་མཚོན་གི་རེད། བུམ་གདན། བུམ་གདན་ཟེར་དུས་ཀ་བུམ་པ་གི་འོག་གི་གདན་དེ་ག་བུམ་དུ་སྟོབས་བཅུ། མ་རེད། སྟོབས་ལྔ་དུ་མཚོན་གི་རེད། བུམ་པ་ནི་བྱང་ཆུབ་ཡན་ལག་བདུན་དུ་མཚོན། བུམ་པ་དེ་གི་བྱང་ཆུབ་ཡན་ལག་བདུན་མཚོན་གི་རེད། བྲེ་ནི་འཕགས་ལམ་ཡན་ལག་ཨ་ནི་བརྒྱད། ད་དེ་བྲེ་ཟེར་དུས་གང་ལ་དེ་བུམ་པའི་སྒང་ལ་ཡ་དེ་གར་ཟ་ཡང་དེ་ད་ནི་ཆོས་འཁོར་ག་རེ་མ་འགྲོ་ཟེར་དེ་ཡིན་ན་ག་རེ་ཡིན་ན། འོ་དེ་དེ་གི་ག་རེ་རེད་ཟེར་ན་འཕགས་ལམ་ཡན་ལག་བརྒྱད་མཚོན་གི་རེད། ཤེས་བཅུ་སྟོབས་བཅུ་མ་འདྲེས་པའི། དྲན་པ་ཉེར་བཞག་གསུམ་རིམ་བཞིན། སྲོག་ཤིང་འཁོར་ལོ་13། ཨ་ལས་འཁོར་ལོ་13་དེ་དེ་རེ་རེ་མི་འདུག་འོ་དེ་ཚོ་མཚོན་གི་རེད། ཐུགས་རྗེ་སྐྱོབ་པ་ཆར་ཁེབས་གདུགས། འོ་ཐུགས་རྗེ་ཆེན་པོ་མཚོན་བྱེད་ལ་ཆར་ཁེབས་དང་གདུགས་དེ་ཚོ་མཚོན་གི་རེད། ཉི་ཟླ་འཇིག་རྟེན་མི་སེར་འོད། ཏོག་ནི་འགྲན་ཟླ་བྲལ་བའི་རྟགས། ཡུལ་གྱི་མཆོད་རྟེན་གྱི་ཏོག་དེ། བརྡ་དོན་མཚུངས་པར་མདོ་རྒྱུད་དང་མདོ་རྒྱུད་ནས་གསུངས་པ་བཞིན་དུ་མཁས་པས་བསྐྱེད། ད་མདོ་རྒྱུད་ཀྱི་ནང་ལ་གསུངས་པ་དེ་ནི་ནང་བཞིན་མཁས་པ་དེ་ཚོ་བསྐྱེད་དགོས་རེད། རྫོགས་ཆེན་མཁྱེན་བརྩེ་འོད་ཟེར་གྱིས་ད་གསུང་གི་ནང་ལོགས་ལ་དེ་འདྲའི་ཡག་པོ་གསུངས་འདུག་འོ་ད་དེ་རེད། ད་མདོར་བསྡུས་བྱས་ན་ང་ཚོ་ནམ་རྒྱུན་བྱང་ཕྱོགས་37ཟེར་ཡ་ཅིག་ཡོད་རེད་བ། བྱང་ཕྱོགས་37དེ་སྡེ་ཚན་བྱས་ན་སྡེ་ཚན་བདུན་ཡོད་རེད། འོ་མཆོད་རྟེན་གྱི་ཕུག་གི་འོ་དེ་ནས་བང་རིམ་རེ་རེ་དང་ད་དེ་བུམ་པ་དང་དེ་ཚོ་ལ་སོགས་པ་འོ་དེ་སྲོག་ཤིང་དང་ད་ཡུལ་གྱི་ཆོས་འཁོར་དང་དེ་ཚོ་ཚང་མ་འོ་དེ་ནས་དོན་དག་དེ་ནས་བྱང་ཕྱོགས་37དུ་མཚོན་གྱི་ཡོད་རེད། དེའི་མགོ་ལ་ཡང་སྟོབས་བཅུ་དང་དྲན་པ་ཉེ་བར་བཞག་པ་དང་འོ་དེ་ནས་འོ་དེ་ཚོ་མཚོན་གྱི་ཡོད་རེད། ཐུགས་རྗེ་ཆེན་པོ་ལ་སོགས་པ་དེ་ཚོ་མཚོན་གྱི་རེད། མཚོན་དོན་འདི་དེ། དེ་བཞིན་དུ་སློབ་དཔོན་དགེ་ལེགས་བཤེས་གཉེན་གྱིས་མཛད་པའི་འདུལ་བ་ལུང་ཞུས་པའི་འགྲེལ་པར། འོ་ཁོང་གིས་གསུངས་པའི་འདུལ་བ་ལུང་གི་འགྲེལ་པ་ཅིག་ཡོད་ད། མཆོད་རྟེན་གྱི་གནས་ནི་ཆོས་ཀྱི་སྐུ་སྟེ། དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་ཡི་བདག་ཉིད་དྲན་པ་ཉེ་བར་བཞག་པ་དང་རྫུ་འཕྲུལ་གྱི་རྐང་པ་དང་དབང་པོ་དང་སྟོབས་དང་བྱང་ཆུབ་ཀྱི་ཡན་ལག་དང་མཁྱེན་པ་དང་སྟོབས་དང་ཐུགས་རྗེ་ཆེན་པོ་ལ་སོགས་པའི་ཡོན་ཏན་རྣམས་ཀྱི་གཟུགས་བརྙན་ཉིད་དུ་བསླབ་པ་ཡིན་པའི་ཕྱིར་རོ། ཞེས་གཞི་ལམ་འབྲས་གསུམ་གྱི་ཡོན་ཏན་ཁྱད་པར་ཅན་དེ་འདྲ་མཚོན་པར་གསུངས་པ་ལྟར་རོ། མདོར་བསྡུས་བཞག་པ་ན་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ། འོ་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཚང་མ་མཆོད་རྟེན་དེ་གིས་མཚོན་གྱི་ཡོད་རེད། བྱས་ཙང་དེ་འདྲའི་ང་ཚོ་མཆོད་རྟེན་དང་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ཅིག་འགོམ་ཡུག་དང་བཙོག་པ་བཟོ་ཡ་འདྲ་བོ་དང་ད་དེ་ཚོ་ཅིག་སྣང་ཆུང་འདྲ་བོ་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་ཚོ་ངེས་པར་དུ་སོ་སོ་གི་དེ་རྩ་བ་ཆེན་པོ་འོ་འདི་འདྲའི་གི་མཚོན་དོན་འདི་འདྲའི་འདི་འདྲའི་ཡོད་པ་དེ་དྲན་པའི་ཐོག་ནས་འོ་དེ་ཚོ་ངེས་པར་དུ་སོ་སོ་ཕྱག་བྱ་བའི་ཡུལ་འོ་དེ་འདྲའི་ལ་བརྩི་དགོས། དོན་དམ་མཆོད་རྟེན་ཅིག་མཐོང་འོང་དུས་སྒང་ལ་དེ་གི་བྱང་ཕྱོགས་37ལ་སོགས་པ་དེ་འདྲའི་མཚོན་གྱི་ཡོད་པ། ཡང་ན་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་དེ་འདྲའི་མཚོན་གྱི་ཡོད་པ་དེ་སོ་སོའི་བློ་ཡིད་ལ་དྲན་པའི་ཐོག་ནས་འོ་མཆོད་རྟེན་དེ་དེ་དང་དེ་ལ་ཡང་གུས་ཞབས་འོ་དེ་འདྲ་བྱས་པ་ཡིན་ན་ད་སོ་སོ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་རེད་བ། ད་དེ་འདྲ་མ་བྱས་པ་བྱས་ན་མཆོད་རྟེན་ཡག་བཙོག་འདྲ་བོ་དང་འོ་དེ་འདྲའི་ལྟ་ནས་ཅིག་རྒྱུ་བཟང་ངན་འདྲ་བོ་ལ་ལྟ་ནས་དེ་ཙམ་བྱས་བསྡད་པ་ཡིན་ན་ད་དེ་འགྲིག་གི་ཡོད་མ་རེད་བ། འོ་དེ་རེད། དེ་ཡང་ཁྲི་ཡོད་ན་དེའི་སྟེང་དང་ཁྲི། ད་ཡང་མཆོད་རྟེན་ཁོ་རང་འོ་བཞུགས་ས་གི་གདན་ཁྲི་མཐིལ། དེ་ནི་མེད་ཀྱང་རུང་མཆོད་རྟེན་གྱི་རྨང་ཞེས་པ་བང་རིམ་འོག་མ་ལས་རྒྱ་ཆེ་བ་ཞིག་ཡོད་པ་དེས་ཐར་པའི་རྨང་གཞི་དགེ་བ་བཅུ་མཚོན་པས། ད་མཆོད་རྟེན་འདི་ཁོ་བཞུགས་ས་དེ་ལ་ཡང་ཨ་ནི་ཁོ་རང་གི་དང་པོ་མུ་གེ་གི་བང་རིམ་མ་ཡིན་པའི་ཁོ་བཞུགས་གདན་འདི་ལ་ཡང་བང་རིམ་ལས་དེ་ཚེ་རྒྱ་ཆེ་ཡ་ཅིག་འོ་དེ་ནི་དགོས་ཀྱི་ཡོད་རེད། ད་དོན་དག་མཆོད་རྟེན་བཞུགས་ས་གི་དེ་ནི་ཁོ་བང་གདན་འདི་ལ་ཡང་དེ་གི་ག་རེ་མཚོན་དགོས་རེད་ཟེར་དགེ་བ་བཅུ་དེ་མཚོན་དགོས་ཡོད་རེད། དགེ་བ་བཅུ་དེ་ག་རེ་རེད་ཟེར་དུས་སྒང་ཁོ་མཆོད་རྟེན་གྱི་བང་རིམ་དེ་ཁོ་མཆོད་རྟེན་གྱི་དེ་བང་རིམ་དང་ཡུལ་གྱི་རྐང་མ་ཚང་མ་བརྟེན་ས་གི་གཞི་དེ་ཆགས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་དགེ་བ་བཅུ་དེ་ང་ཚོ་ཐར་པ་ཐོབ་པ་གི་གཞི་རྟེན་འདི་རེད་ཟེར་ནས་ད་གི་རྨང་གཞི་ཡིན་གསུངས་སོང་བ། ད་གི་འོ་དེ་ནི་ད་ལྟ་རྫོགས་ཆེན་བཀའ་ཟབ་རྫོགས་ཆེན་མཁྱེན་བརྩེ་འོད་ཟེར་གྱིས་གསུངས་པའི་དེ་ནང་ལ། དགེ་བཅུ་ཐར་པའི་རྨང་རྟེན་ཡིན། བང་རིམ་བཞི་པོ་རིམ་པ་བཞིན་གསུངས་འདུག་འོ་དགེ་བ་བཅུ་པོ་དེ་མཆོད་རྟེན་གྱི་རྨང་གཞི་དེ་གི་ག་རེ་རེ་མཚོན་གྱི་རེད་ཟེར་ན། དགེ་བ་བཅུ་དེ་མཚོན་གྱི་རེད། དེ་དགེ་བ་བཅུ་དེ་གི་ག་རེ་མཚོན་གྱི་རེད་ཟེར། དགེ་བ་བཅུ་དེ་ཐར་པ་ཐོབ་མཁན་ཅིག་སྡུག་བསྔལ་ལས་ཐར་འདོད་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། འོ་ད་དངོས་གནས་དྲང་གནས་དཔེ་ཆོས་ནི་དགེ་བ་བཅུ་དེ་ཁོ་རྨང་གཞི་རེད། འོ་དེ་རེད། འོ་དེ་ནི་དགེ་བ་བཅུ་དེ་མཚོན་གྱི་མཚོན་པས། འདི་ལ་མིང་གཞི་དགེ་བཅུ་ཡང་ཟེར་ལ། དགེ་བ་བཅུ་དགེ་བཅུ་ཡང་ཟེར། དེ་ཉིད་པད་འདབ་ཅན་དུ་བྱེད་པའང་ཡོད་ཟེར། ད་དེ་མོ་གི་མཆོད་རྟེན་གང་བཞག་ས་དེ་ལ་ཁ་ཤས་ཁ་ཤས་དེ་ལ་པདྨ་འོ་དེ་ནི་ཡོད་ས། པདྨའི་གི་རི་མོ་ཡོད་པའང་པདྨ་ད་འབུར་ཡོད་ས་ད་དེ་འདྲའི་ཡ་བཟོ་དགོས་རེད། ཁ་ཤས་ཀྱི་གྲུ་བཞི་ཏག་ཏག་འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་མེད་པ། ད་དེ་ལ་འདྲ་མི་འདྲ་ཡོང་གི་འདུག་ཡིན་ན་ད་དོན་དག་དེ་གི་ག་རེ་མཚོན་དགོས་རེད་ཟེར་དུས་ག་ལ། འོ་དེ་ནི་ཐར་པའི་གི་དེ་ནི་གཞི་རྩ་དགེ་བ་བཅུ་དེ་མཚོན་གི་རེད། དེ་ནས་བང་རིམ་དང་པོའི་ལུས་དྲན་པ་ཉེར་བཞག་དང་། ད་དྲན་པ་ཉེར་བཞག་བང་རིམ་དང་པོའི་ལུས་དྲན་པ་ཉེར་བཞག་དང་། ཚོར་བ་དྲན་པ་ཉེར་བཞག་དང་། སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བཅས་བཞི་མཚོན་ལ། ད་ད་གི་དྲན་པ་ཉེར་བཞག་བཞི་གསུངས་སོང་། དྲན་པ་ཉེར་བཞག་བཞི་ཞེས་པའི་ད་དྲན་པ་ཉེ་བར་བཞག་པ་བཞི་དེ་ག་རེ་རེད་ཟེར་དུས་ག་ལ། འོ་དེ་རེད་ད། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཟེར། འོ་ད་དེ་འདྲ་རེད། ད་འདི་དྲན་པ་ཉེར་བཞག་གི་སྐོར་དེ་རྣམ་པ་ཚོ་དྲ་ཐོག་ལ་དེ་ནས་བཙལ་བ་ཡིན་ན་ད་ཉེ་ཆར་ཡང་རང་ཕལ་ཆེར་ཡིན་ས་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་ལྟ་དཔེ་ཅིག་ཚང་མ་ལ་ཅིག་ཆོས་ལུགས་ཀྱི་ཆོས་ཀྱི་ཅིག་སློབ་སྦྱོང་ཡོད་མེད་ཚང་མ་ལ་ཡང་ཕན་ཐོགས་པའི་ཆེད་དུ་འདི་དྲན་པ་ཉེར་བཞག་གི་སྐོར་ལ་ཧ་ཅང་གི་ཡག་པོ་ཅིག་གསུངས་ཡ་འདུག་དེ་འོ་དེ་དྲ་ཐོག་ལ་དེ་འདྲ་འདུག་འོ་དེ་ཧ་ཅང་གི་ཡག་པོ་ཅིག་འདུག་འོ་དེ་རྣམ་པ་ཚོ་ཡང་དེ་ཁོ་ད་དེ་མི་རེ་ལ་ཁ་པར་ནི་ཡོད་རེད་པ། ཡོད་དེ་གང་ལ་ད་དེ་དགོས་ས་དེ་འདྲ་ལ་བེད་སྤྱོད་བཏང་བའི་ཐོག་ནས་དེ་ཚོ་གསན་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཅིག་འདུག་ད་ག་ནང་བཞིན་གྱི་རིན་པོ་ཆེ་གི་ད་ལྟ་ཡང་མཎྜལ་ཕུལ་སྟངས་ཀྱི་སྐོར་ལ་ཡང་དཔེ་མི་སྲིད་ཉིད་ཀྱི་དྲ་ཐོག་ལ་ཡང་ཡག་པོ་ཅིག་འདུག་ད་དེ་ཚེ་སྟངས་འདི་ད་ང་ཧ་གོ་གི་མེད། ད་ཡིན་ན་ཡང་ཁ་སང་ང་སྟབས་ཡག་ག་འདྲ་བོ་ཅིག་ལ་དེ་འདྲ་འདི་ཁ་པར་ཅིག་ཐེངས་མ་གཅིག་ཡོང་དེ་ད་དེ་གཉིས་གཉིས་ཀ་དེ་རག་སོང་། འོ་དེ་འདྲ་ཅིག་ཡིན་དེ་གང་ལ། རྣམ་པ་ཚོ་ནི་ད་དེ་ཅིག་ཡི་གེ་འདྲ་མི་འདྲ་ཤེས་ཀྱི་ཡོད་སོང་ཙང་དེ་བཙལ་སྟངས་དེ་ཤེས་ཀྱི་རེད་བ། འོ་དེ་ཚོ་ངེས་པར་དུ་ག་འདྲ་ག་འདྲ་ཡིན་མིན་དེ་ད་དེའི་སྐོར་ལ་དཔེ་ཡག་པོ་འདུག་ད་དེ་ནས་ད་དྲན་པ་ཉེར་བཞག་དེ་རེད། ད་ལུས་དྲན་པ་ཉེར་བཞག་ཨ་ནི། ད་ང་ཚོ་ནམ་རྒྱུན་ནས་ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ། དེ་ནས་སེམས་མི་རྟག་པ། ཆོས་བདག་མེད་པ། འོ་ད་དེ་འདྲའི་ཐོག་ལ་ད་གཙོ་བོ་གཙོ་བོ་དེ་ནི་ཁོ་ལུས་ཚོར་སེམས་ཆོས་བཞི་ལ་དམིགས་ནས། ཁོ་དྲན་པ་ཉེར་བཞག་ཁོ་རང་གི་མཚན་ཉིད་ཁོ་རང་། དམིགས་པ་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ལ་དམིགས་ནས་རྣམ་པ་རང་སྐྱེའི་མཚན་ཉིད་གཉིས་གཉིས་སུ་བརྟགས་པའི་སྒོ་ནས། འོ་དེ་ནི་དྲན་པ་དང་ཤེས་རབ་གང་རུང་ཟེར་དུས་གང་ལ་ད་དེ་འདྲའི་དྲན་པ་ཉེར་བཞག་ཟེར་ཡ་དེ་རེད། འོ་ན། ཡ་ད་དེ་ནི་མང་པོ་ཅིག་བཤད་བསྡད་པ་ཡིན་ན་ད་མཚོན་ལ། དེ་ཡང་དེ་ནི་དེ་ཡང་རིམ་བཞིན་ལུས་མི་གཙང་བ་ད་འདི་ནང་དུ་ལུས་མི་གཙང་བ་ཚོར་བ་སྡུག་བསྔལ་བ་སེམས་མི་རྟག་པ་ཆོས་བདག་མེད་པ་སོགས་དྲན་ཅིང་མཉམ་པར་བཞག་པའི་ཡེ་ཤེས་ཁྱད་པར་ཅན་རྣམས་སོ། བྱས་ཙང་ལུས་ཡིན་ན་ལུས་མི་གཙང་བའི་རང་བཞིན་ཡིན་པ་བསྒོམས་པའི་འོ་དེ་འདྲ་གི་དྲན་པ་ཁྱད་པར་ཅན། ད་ཚོར་བ་སྡུག་བསྔལ་བ་སེམས་མི་རྟག་པ་ཆོས་བདག་མེད་པ་དེ་འདྲའི་བཞི་པོ་གང་རུང་ལ་ཡང་དམིགས་བསལ་གྱི་དེ་ལ་ཡང་དྲན་པ་མངོན་དུ་བཞག་པའི་དྲན་པ་ཁྱད་པར་བ་དེ་འདྲ་ཅིག་ལ་ཡང་དྲན་པ་ཉེ་བར་བཞག་པ་ཟེར་གྱི་ཡོད་རེད། བང་རིམ་གཉིས་པས་ནི་ཡང་དག་སྤོང་བ་བཞི་དུ་མཚོན་གྱི་རེད། དེ་དག་ནི་མི་དགེ་བ་མ་སྐྱེས་པ་མི་སྐྱེད་པའི་ཡང་དག་སྤོང་བ། སྐྱེ་བ་སྤོང་བའི་ཡང་དག་སྤོང་བ། དགེ་བ་མ་སྐྱེས་པ་སྐྱེད་པར་བྱེད་པའི་ཡང་དག་སྤོང་བ། སྐྱེ་བ་སྤེལ་བའི་ཡང་དག་སྤོང་བ་དང་བཞི་སྟེ། དགེ་སྡིག་དེ་ནི་སྤང་བླང་ལ་ཡང་དག་པར་འབད་པའི་བརྩོན་འགྲུས་རྣམས་ཏེ། སྤང་བྱ་ཡང་དག་པའི་དེ་ནི་སྤང་བྱ་ཡང་དག་པར་སྤོང་བར་བྱེད་པའི་ཡང་དག་སྤོང་བ་ཞེས་བརྗོད། ཁོ་ཕྱོགས་གཅིག་གི་མིང་བཏགས་པ་རེད། ད་ལྟ་མི་དགེ་བ་མ་སྐྱེས་པ་མི་སྐྱེད་པ། སྐྱེས་ཟིན་སྤང་བ། མ་སྐྱེས་པ་མི་སྐྱེད་པ། དགེ་བ་སྐྱེ་བ་མ་སྐྱེས་པ་སྐྱེད་པ། སྐྱེ་བ་སྤེལ་བ་དེ་རེད་འདུག་འོ་དེ་དེ་ཡིན་དུས་གང་ལ་ཡང་དག་པར་སྤོང་བ། འོ་དེ་ནི་ཁོ་དེ་ནི་སྤང་བྱ་ཡང་དག་པར་སྤང་བའི་དེ་ནི་འོ་དེ་ནི་གི་བརྩོན་འགྲུས་ཡང་དག་པ་ཅིག་ཡིན་པའི་ཆ་ནས་ཡང་དག་སྤོང་བ་ཟེར་གི་རེད། བང་རིམ་གསུམ་པས་རྫུ་འཕྲུལ་གྱི་རྐང་པ་བཞི་དུ་བསྟན་གི་རེད། མཚོན་གི་རེད། མཚོན་ཏེ། དེ་དག་ནི་གཙོ་བོ་དགེ་བ་ལ་དད་ཅིང་འདུན་པའི་སྟོབས་ལས་བྱུང་བ་འདུན་པའི་རྫུ་འཕྲུལ་གྱི་རྐང་པ། རྫུ་འཕྲུལ་གྱི་རྐང་པ་བཞི་དང་འདུན་པའི་རྫུ་འཕྲུལ་གྱི་རྐང་པ་ཟེར་འགྲོ། འབད་རྩོལ་ཤུགས་དྲག་བསྟེན་པའི་སྟོབས་ལས་བྱུང་བའི་བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། དགེ་བའི་ཕྱོགས་ལ་ཡང་འབད་རྩོལ་ཤུགས་ཆེན་པོ། སྔོན་སེམས་ལ་ཡུན་རིང་གོམས་པའི་སྟོབས་ལས་བྱུང་བའི་སེམས་པའི་རྫུ་འཕྲུལ་གྱི་རྐང་པ་དང་། གདམས་པའི་དོན་ལ། ད་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་གདམས་ངག་བསྟན་པའི་དོན་ལ་ཡང་སྐྱེས་སྟོབས་ལས་བྱུང་བའི་སོ་སོ་སྐྱེས་པ་བྱས་པའི་སྐྱེས་སྒོམ་ལ་བརྟེན་ནས་བྱུང་བའི་སྐྱོབ་པའི་རྫུ་འཕྲུལ་གྱི་རྐང་པ་རྣམས་ཏེ། དེ་ཡང་དེ་དག་གིས་ཞིང་ཁམས་རྣམས་སུ་མྱུར་དུ་བགྲོད་ནུས་པས་ན་རྫུ་འཕྲུལ་གྱི་རྐང་པ་ཞེས་བརྗོད་དོ། དེ་འདྲའི་དེ་ཚོ་སོ་སོ་གི་ཉམས་ལེན་བྱས་དེ་འདྲ་བྱས་ཏེ་ནུས་པ་དེ་ཐོན་ཡོང་དུས་སྒང་ལ་ཡང་རྫུ་འཕྲུལ་གྱི་སྟོབས་ཀྱིས་ཞིང་ཁམས་འདྲ་མི་འདྲ་ལ་འགྲོ་ནས་སངས་རྒྱས་འདྲ་མི་འདྲ་གི་མདུན་ལ་ཡང་ཆོས་ཞུ་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་ཆ་ནས་ཁོ་རྫུ་འཕྲུལ་གྱི་རྐང་པ་ཟེར། འོ་དེ་རེད། བང་རིམ་བཞི་པའི་དད་སོགས་དབང་པོ་ལྔ་དེ་མཚོན་གྱི་རེད། འོ་ན་ད་དད་སོགས་དབང་པོ་ལྔ་དང་། དེ་དག་ནི་དགེ་བ་ལ་ཡིད་ཆེས་པའི་དད་པའི་དབང་པོ། འོ་དགེ་བ་དང་ལས་འབྲས་དང་དེ་འདྲ་ལ་ཡིད་ཆེས་པའི་དད་པའི་དབང་པོ། དགེ་བ་ལ་སྤྲོ་བའི་བརྩོན་འགྲུས། བརྩོན་གང་དགེ་ལ་སྤྲོ་བའོ། བྱས་ཙང་བརྩོན་འགྲུས་ཟེར་ཡ་དེ་དེ་འདྲ་ཞིག་དགོས་གི། ཁོ་སོ་སོ་གི་གང་དགེ་བ་ལ་བརྩོན་པའི་གནས་སྐབས་ལ་དེ་དང་དེ་ལ་ཡང་སྤྲོ་སེམས་དང་ལྡན་པའི་ཐོག་ནས་འོ་དེ་ནས་བརྩོན་པ་ཅིག་ལ་ཡང་བརྩོན་འགྲུས་ཟེར། བརྩོན་གང་དགེ་ལ་སྤྲོ་བའོ། དགེ་བའི་དམིགས་པ་མི་བརྗེད་པའི་དྲན་པའི་དབང་པོ། དྲན་པ་ཟེར། སོ་སོ་གི་སྔར་བྱས་པའམ་སྔར་འདྲིས་ཟིན་པའི་དགེ་བའི་གི་དོན་ལ་ཡང་ཨ་ནི་ཡང་ཡང་འདྲིས་པར་བྱེད་པ། མི་བརྗེད་པར་དྲན་པ། འོ་དེ་འདྲ་བྱེད། དགེ་བའི་དམིགས་པ་ལ་སེམས་རྩེ་གཅིག་པའི་རྩེ་གཅིག་ཏུ་གནས་པས་ན་ཏིང་ངེ་འཛིན་གྱི་དབང་པོ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱི་དབང་པོ་བཅས་ལྔ་སྟེ། ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར། ཡིན་མ་ཡིན་གྱི་རྣམ་གཞག་རྣམ་དབྱེ་ཚུལ་བཞིན་དུ་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་ཅིག་ལ། འོ་དེ། དེ་ལྔ་དེ་ལ་ད་དབང་པོ་ལྔ། དད་སོགས་དབང་པོ་ལྔ། བྱས་ཙང་ང་ཚོ་དབང་པོ་རྣོན་པོ་ཟེར་ཏེ་དད་སོགས་ཀྱི་དབང་པོ་སྟོབས་ཆེན་པོ་ཡོད་པའམ་དེ་ཚོ་རྣོན་པོ་ཡོད་པ་དེ་ལ་དབང་པོ་རྣོན་པོ་ཟེར། དད་སོགས་དབང་པོ་འབྲིང་། དད་སོགས་དབང་པོ་ལྔ་རྟུལ་པོ། འོ་ད་དེ་ནི་དབང་པོ་རབ་འབྲིང་ཐ་གསུམ་ཟེར་ཡ་དེ་འདྲ་ཅིག། དེ་ཡང་དེ་ལྔའི་ཉེས་སྐྱོན་རྣམ་པར་བྱང་བ་ཐར་པ་ཐོབ་པ་ལ་དབང་བྱེད་པའི་རྣམ་བྱང་དབང་པོ་ལྔ་ཞེས་བརྗོད་དོ། ཧ་ལས་ལས་ཡག་པོ་གསུངས་འདུག་དེ་ཨ་ནི་དཔེ་བསྡུས་བསྡུས་ཨ་ནི་གོ་བདེ་བོ། འོ་ད་དེ་འདྲའི་དཔེ་གསུངས་འདུག་ད་རྣམ་པ་ཚོས་དོ་སྣང་བྱས་པ་ཡིན། ད་ལྟ་འདི་དྲ་ཐོག་ལ་རྣམ་པ་ཚོས་ལྟ་བ་ཡིན་ན་འདི་དེབ་དེ་དྲ་ཐོག་ལ་བཞག་ཡོད་རེད། འོ་དེ། ད་དེའི་གི་སྟེང་བུམ་ལྡན་གྱི་སྟོབས་ལྔ་མཚོན་གི་རེད། བུམ་པ་གི་འོག་ཏུ་ལག་ལྡན་གྲུ་བཞི་འགྲོ་གི་འདུག་དེ། འོ་དེ་གི་སྟོབས་ལྔ་དེ་མཚོན་གི་རེད། ད་སྟོབས་ལྔ་དེ་ག་རེ་རེད་ཟེར་དུས་སྒང་ལ། སྟོབས་ལྔ་དེ་ད་གི་དད་སོགས་དབང་པོ་ལྔ་དེ་ལ་དེ་ནི་སྟོབས་ཟེར་ནས་དེ། འོ་རེད། དང་པོ་ད་ལྟ་དེ་ལ་དབང་པོ་ལབ་དགོས་ཡ་ག་རེ་རེད་ཟེར། དབང་པོ་ཐར་པ་ཐོབ་པ་ལ་དབང་བྱེད་པའམ། དེ་གི་སྟོབས་ཀྱིས་དད་སོགས་དབང་པོ་ལྔ་དེ་གི་སྟོབས་ཀྱིས་ཐར་པ་ཐོབ་དགོས་ཀྱི་ཡོད་སོང་ཁོ་ལ་དབང་པོ་ཟེར་ནས་མིང་བཏགས་ཀྱི་ཡོད་རེད། དེའི་དབང་ངམ་དེའི་སྟོབས་ཀྱིས། ད་སྟོབས་ལྔ་ནི་དད་པའི་སྟོབས། བརྩོན་འགྲུས་ཀྱི་སྟོབས། དྲན་པའི་སྟོབས། ཏིང་ངེ་འཛིན་གྱི་སྟོབས། ཤེས་རབ་ཀྱི་སྟོབས་བཅས་ལྔ་ཡིན་ཞིང་། དེ་ཡང་སྐབས་འདིའི་དད་སོགས་ལྔ་པོ་དེ་དག་མ་དད་པ་དང་ལེ་ལོ་དང་བརྗེད་ངས་དང་རྣམ་གཡེང་དང་ཤེས་འཆལ། ཤེས་རབ་འཆལ་བ་སོགས་རང་རང་གི་མི་མཐུན་ཕྱོགས་ཀྱིས་བརྫི་བར་མི་ནུས་པས་ན་སྟོབས་ལྔ། ཁོ་ལ་ཡང་སྟོབས་ལབ་དགོས་ཡ་རྒྱུ་མཚན་ག་རེ་རེད། རང་རང་གི་མི་མཐུན་ཕྱོགས་དད་པའི་ལོག་ཕྱོགས་མ་དད་པ་གིས་བརྫི་མི་ནུས་པ། བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་གིས་བརྫི་མི་ནུས་པ། འོ་དེ་དྲན་པའི་ལྡོག་ཕྱོགས་དེ་ནི་ག་རེ་ཟ། བརྗེད་ངས་ཀྱིས་བརྫི་མི་ནུས་པ། ཏིང་ངེ་འཛིན་གྱི་ལྡོག་ཕྱོགས་རྣམ་གཡེང་གིས་བརྫི་མི་ནུས་པ། ཤེས་རབ་ཀྱི་ལྡོག་ཕྱོགས་ཤེས་འཆལ་གྱིས་བརྫི་མི་ནུས་པའི་ཆ་ནས་ཁོ་ལ་ཡང་སྟོབས་ཟེར་གི་རེད། འོ་ད་དཔེ་མི་སྲིད་སྟོབས། འོ་འདི་རེད། ད་བུམ་པས་ནི་བྱང་ཆུབ་ཀྱི་ཡན་ལག་བདུན་མཚོན་ལ། བུམ་པ་དེ་གིས་བྱང་ཆུབ་ཡན་ལག་བདུན་དུ་མཚོན་གི་རེད། བྱང་ཆུབ་ཡན་ལག་བདུན་དེ་ག་རེ་རེད་ལབ་པ་ཡིན་ན། དེ་དག་ནི་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག། ཆོས་རབ་ཏུ་རྣམ་འབྱེད་ཡང་དག་བྱང་ཆུབ་ཀྱི་ཡན་ལག་གཉིས་བྱས། བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག་གསུམ་བྱས། དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་བཞི་བྱས། ཤིན་སྦྱངས་ཡང་དག་བྱང་ཆུབ་ཀྱི་ཡན་ལག་ལྔ་བྱས། ཏིང་ངེ་འཛིན་ཡང་དག་བྱང་ཆུབ་ཀྱི་ཡན་ལག་དྲུག་བྱས། བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག། འོ་ད་དེ་བདུན་འདི་ལ་བྱང་ཆུབ་ཡན་ལག་བདུན་ཟེར། དེ་དག་བྱང་ཆུབ་ཐོབ་བྱེད་ཀྱི་ཡན་ལག་གི་རྒྱུ་ཡིན་པས་དེ་ལྟར་བརྗོད། ཁོ་ལ་ཡང་བྱང་ཆུབ་ཡན་ལག་ཟེར་གྱི་འདུག་ཨ། བྱང་ཆུབ་ཡན་ལག་ལབ་དགོས་ཡ་ག་རེ། བྱང་ཆུབ་ཐོབ་བྱེད་ཀྱི་ཡན་ལག་གམ། བྱང་ཆུབ་ཐོབ་བྱེད་ཀྱི་རྒྱུ་ཡིན་པའི་ཆ་ནས་བྱང་ཆུབ་ཡན་ལག་བདུན་ཟེར། འོ་དེ་བྱང་ཆུབ་ཡན་ལག་ཟེར་ནས་མིང་དེ་བདུན་པོ་དེ་ལ་བྱང་ཆུབ་ཡན་ལག་ཞེས་མིང་བཏགས་དགོས་པའི་རྒྱུ་མཚན་འདི་དེ་འདྲ་ཅིག་རེད། དེ་རྣམས་ལས་དགའ་བ་ཞེས་པ་ནི་ཟག་མེད་ཀྱི་བདེ་བའི་སེམས་དགའ་བའམ། ཡིད་ བདེ་ཞིང་རངས་པ་དང་ཟེར། འོ་དེ་རེད། དེ་དགའ་བ་ཟེར་ཡ་དེ་ད་ག་ཚོད་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་དགའ་བ་དང་། འདོད་ཡོན་ལ་སོགས་པ་ལ་དགའ་བ། ཆགས་སྲེད་ལ་སོགས་པ་ལ་དགའ་བ་དེ་རྩ་བ་ཉིད་ནས་མ་རེད། འདི་ཟག་མེད་ཀྱི་བདེ་བ་ལ་དགའ་ཞིང་རངས་པ། འོ་དེ་འདྲའི་ཅིག་ལ་ཡང་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་དགོས་རེད། ཤིན་སྦྱངས་ནི་ལུས་སེམས་ལས་སུ་རུང་བ་དང་། ད་ཤིན་སྦྱངས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་ཡ་དེ་ད་ག་ཚོད་ཤིན་སྦྱངས་ཡིན་པ། ང་ཚོ་སེམས་བྱུང་གི་ནང་ལོགས་ལ་དེ་ནི་ཤིན་སྦྱངས་ཟེར་ཡ་ཅིག་ཡོད་རེད། འོ་དེ་གི་ཤིན་སྦྱངས་དེ་དེ་ཟེར་དགོས་མ་རེད། འདི་སྐབས་ཀྱི་ཤིན་སྦྱངས་ཟེར་ཡ་དེ་ང་ཚོ་ཏིང་ངེ་འཛིན་སེམས་དཔེར་ན་སེམས་གནས་ཐོབ་ཀྱི་ཏིང་ངེ་འཛིན་དགུ་བསྒོམ་པ་ལ་བརྟེན་ནས་ད་སེམས་གནས་དགུ་པ་ཐོབ། སེམས་གནས་དགུ་པ་ཐོབ་པ་ལ་བརྟེན་ནས་ཏིང་ངེ་འཛིན་ཧ་ཅང་གི་སྟོབས་ཆེན་པོ་ཆགས་འོང་དུས་སྒང་ལ་སོ་སོ་གི་ཏིང་ངེ་འཛིན་དེ་དཔེ་ཧ་ཅང་གི་དཔེ་སྟོབས་ཆེན་པོ་དཔེ་སྤུས་དག་པོ་ཆགས་འགྲོ་འོང་དུས་སེམས་གནས་ཆ་ཧ་ཅང་གི་སྤུས་དག་པོ། དེ་ཡང་སོ་སོ་གི་རང་སྟོབས་ཀྱིས་སོ་སོ་ཕར་ཕྱོགས་བརྟན་ལ་གསར་ཆེ་ངར་དང་ལྡན་པ། འོ་དེ་འདྲའི་ཅིག་དཔེ་ངང་གིས་ངང་གིས་དེ་འདྲའི་ཅིག་བྱུང་འོང་དུས་སྒང་ལ། ད་དེ་སོ་སོ་གི་དཔེ་རླུང་འདི་ཚོ་ལས་སུ་རུང་བ་ཆགས། ལུས་ཁམས་ལ་ཡོད་པའི་ང་ཚོ་ལུས་ཁམས་ལ་ཡོད་པའི་རླུང་འདི་ཚོ་ལས་སུ་རུང་བ་ཆགས། རླུང་འདི་ཚོ་ཧ་ཅང་གི་ལས་སུ་རུང་བ་ཆགས་འོང་དུས་སྒང་ལ་ང་ཚོ་རྩ་ལམ་དང་སོ་སོ་གི་ལུས་ཁམས་ལ་ཡ་སོ་སོ་གི་ལུས་ཁམས་ཀྱི་རླུང་འདི་ཚོ་ཕར་འཇམ་པོ་གཟུགས་པོ་དེ་ནས་དཔེ་རྩ་ཕྲན་ཡོངས་སུ་རྫོགས་པ་ལ་ཕན་ཚུན་འོ་དེ་འདྲའི་གི་ཕར་ཁྱབ། དེ་འདྲའི་ཁྱབ་པ་ལ་བརྟེན་འོང་དུས་སྒང་ལ་སོ་སོ་གི་ལུས་ལ་ཡ་དཔེ་དམིགས་བསལ་གྱི་རེག་བྱ་ཁྱད་པར་ཅན་ཧ་ཅང་གི་དཔེ་རེག་བྱ་སྔོན་ཁྱོན་ནས་མྱོང་མ་མྱོང་མཁན་དེ་འདྲའི་གི་རེག་བྱ་དཔེ་རླབས་ཆེན་པོ་དེ་འདྲའི་མྱོང་བ་ཡོད་རེད། འོ། ད་དེ་འདྲའི་ཅིག་བདེ་བ་ཤུགས་ཆེན་པོ་ཆགས། དེ་འདྲའི་བདེ་བ་དེ་ཤུགས་ཆེན་པོ་ཆགས་པའི་གནས་སྐབས་ལ་ཏིང་ངེ་འཛིན་ལ་བལྟས་ཚེ་གཡོ་དགོས་རེད། དེའི་བདེ་བ་དེ་མར་ཆགས་ནས་བར་ཚེ་ལུས་ཀྱི་གནས་ངན་ལེན་དང་བྲལ་བ། ལུས་ཀྱི་གནས་ངན་ལེན་དང་བྲལ་བ་ཟེར་ན་ག་རེ་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་དགེ་བའི་ཕྱོགས་ལ་ཡ་བལྟས་ཚེ་འབད་བརྩོན་འདྲ་བོ་བྱས་ནས་དེ་འདྲའི་འདྲ་བོ་བྱས་པ་ཡིན་ན། བྱེད་བཞིན་པའི་གནས་སྐབས་ལ་སོ་སོ་ལ་སྤྲོ་བ་དེ་འདྲ་ཡོད་ནས་དེ་བྱས་པ་ཡིན་ན། དེ་ཚེ་བྱས་ཚར་དུས་སྒང་ལ་ཡང་ངལ་གསོ་རྒྱག་འོང་དུས་སྒང་ལ་གཟུགས་པོ་ཐང་ཆད་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨོ། ད་དེ་འདྲའི་ལུས་ཤིན་སྦྱངས་ཟེར་ཡ་དེ་ཐོབ་སོང་པ་ཡིན་ན་ལུས་ལ་ཡ་ཐང་ཁྱོན་ནས་ཆད་ཡ་མེད་པ། འོ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་གཞན་ད་ག་ཚེ་ལུས་ཀྱི་ནང་ལ་རླུང་འདྲ་མི་འདྲ། ང་ཚོ་དེ་རིང་སང་ཉིན་རླུང་སྦྱོང་དེ་འདྲའི་འདྲ་མི་འདྲ་བྱེད་ཡ་འདུག་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་ཏིང་ངེ་འཛིན་དེ་འདྲའི་དཀའ་མོ་སྒོམ་དགོས་ཀྱི་མ་རེད། ཨ་ནི་ང་ཚོ་རླུང་སྦྱོང་འདྲ་དབུགས་སྦྱོང་དང་དེ་འདྲའི་འདྲ་མི་འདྲ་བྱེད་པ་ཡིན་ན་ཨ་ནི་ཚོར་བ་འདྲ་མི་འདྲ་ཡོང་ཐུབ་ཀྱི་རེད། བདེན་པ་རེད། དབུགས་སྦྱོང་དང་དེ་འདྲ་བྱེད་པ་ཡིན་ན་ཁོ་ཚོར་བ་འདྲ་མི་རླུང་ཟིན། འོ་དེ་འདྲ་བྱེད་པ་ཡིན་ན་ཁོ་སོ་སོ་ཡང་སྔ་མ་མྱོང་མ་མྱོང་བའི་ཚོར་བ་དེ་འདྲ་ཅིག་སླེབས་སླེབས་ཡ་ཡོད་རེད། ཡིན་ན་དེ་ཙམ་ལ་ཟེར་དགོས་རེད་ཟེར་ན་རྩ་བ་ཉིད་ཟེར་དགོས། ད་ལྟ་འདི་ཏིང་ངེ་འཛིན་བསྒོམ་པའི་སྟོབས་ཀྱིས་ཏིང་ངེ་འཛིན་གྱི་ནུས་ཤུགས་ལ་བརྟེན་ནས། འོ། ཏིང་ངེ་འཛིན་གྱི་ཡོན་ཏན་ལ་བརྟེན་ནས་ཏིང་ངེ་འཛིན་གྱི་ཡོན་ཏན་ནམ་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་སོ་སོ་ལུས་ལ་ཡང་རེག་བྱ་གི་བདེ་བ་ཁྱད་པར་ཅན་ཞིག་སྐྱེ། འོ་ད་དེ་འདྲ་ཅིག་ལུས་ཐང་ཆད་ཀྱི་མེད་པ། ལུས་ཀྱི་གནས་ངན་ལེན་དང་བྲལ་བ། ལུས་ཐང་ཁྱོན་ནས་ཆད་ཀྱི་མེད་པ། འོ་དེ་འདྲ་ཅིག་ཆགས་འགྲོ་བ་དེ་ལུས་ཀྱི་གནས་ངན་ལེན་དང་བྲལ་བའི་ལུས་ཤིན་སྦྱངས་ཟེར། ད་དེ་ག་ནང་བཞིན་གྱི་སེམས་ཤིན་སྦྱངས་ཟེར་ཡ་དེ་གཅིག་པ་རེད། ང་རང་ཚོ་ཅིག་སྒོམ་རྒྱབ་དེ་འདྲ་བྱེད་པའི་སྐབས་ལ་ཡ་སྒོམ་རྒྱབ་བཞིན་པའི་གནས་སྐབས་ལ་སེམས་ཐང་མ་ཆད་པ་ཡིན་ན་དེ་ཚེ་གི་སེམས་ཐང་ཆད་དེ་ཉོབ་བསྡད་མཁན་དེ་འདྲ་ཡོང་གི་འདུག་འོ་དེ་ནི་ཅིག་སེམས་ཤིན་སྦྱངས་ཐོབ་སོང་པ་ཡིན་ན་དེ་འདྲ་གི་དཔེ་སེམས་ཀྱི་གནས་ངན་ལེན་དང་བྲལ་འགྲོ་འོང་དུས་སྒང་ལ་སེམས་ཁྱོན་ནས་ཐང་ཆད་ཀྱི་མེད་པ་དེ་ཚོ་ཚང་མ་དེ་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཡོང་གི་ཡོད་སོང་ཙང་བྱས་ཙང་འོ་དེ་འདྲ་ཅིག་ལ་ཟེར་དགོས་རེད། སེམས་ལས་སུ་རུང་བ། འོ་དེ་འདྲ་ཅིག་ལུས་སེམས་ལས་སུ་རུང་བ། འོ་དེ་འདྲ་གི་ག་རེ་ཟ། ནུས་པ་ཁྱད་པར་ཅན་ཅིག་ཐོབ་འོང་དུས་སྒང་ལ་ཤིན་སྦྱངས་ཟེར་དེ་རེད། བཏང་སྙོམས་ནི་ད་གི་བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་དེ་ནི་སེམས་དགེ་བའི་དམིགས་པ་ལ་དེ་ནི་རང་དགར་འཇོག་ཐུབ་པ་རྣམས་ཡིན་ལ། བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་དེ་ག་ཚེ་དྲན་གྱི་གོ་གི་ཚོར་གྱི་མེད་དེ་ནི་ཅིག་དེ་དེ་ནི་ལུང་མ་བསྟན་གྱི་དེ་འདྲ་གནས་དེ་ཡ་དེ་ནི་ཟེར་གི་ཡོད་མ་རེད། བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་དུས། སེམས་དགེ་བའི་དམིགས་པ་ལ་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་འཇུག་ཐུབ་ཡ་ཅིག་ངང་གིས་འཇུག་ཐུབ་པ་ཅིག་འོ་དེ་འདྲ་ཅིག་ལ་ཡང་བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་དགོས། གཞན་རྣམས་ནི་གོང་དུ་དབང་པོ་ལྔ་དེ་ནས་བཤད་པ་དེའི་གོ་ནུས་སོ། ད་ག་རང་རེད། དེ་ནས་དེ་འདྲའི་གཞན་དག་དེ་ཚོ་དེ་ནས་གོང་གི་དབང་པོ་དང་སྟོབས་བཤད་པའི་དེ་གི་ནུས་པ་ལ་བརྟེན་ནས་དེ་ནས་དེ་ཚོ་ལ་མར་སྦྱར་ཡ་རིགས་འགྲེ་གཅིག་པ་འདྲ་བོ་དེ་ནས་ཡོང་གི་རེད། ཨ་ཡ། ད་དེའི་འོག་ཏུ་ལ། མཆོད་རྟེན་གྱི་བྲེ་ཡིས་འཕགས་ལམ་ཡན་ལག་བརྒྱད་དུ་མཚོན་གྱི་རེད། ད་བྲེ་དེ་ག་རེ་ཡིན་ང་ནི་དེ་ཤེས་མ་སོང་། དེ་བྲེ་ཟེར། མཆོད་རྟེན་གྱི་བྲེ་ཡིས་འཕགས་ལམ་ཡན་ལག་བརྒྱད་མཚོན་གྱི་རེད། མཚོན་ལ་ཟེར། དེ་དག་ནི་ཡང་དག་པའི་ད་འཕགས་ལམ་ཡན་ལག་བརྒྱད་དེ་ག་རེ་ཟེར་ན་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། དེ་གི་བཞི་བྱས། ཡང་དག་པའི་ཚོར་བ་ལྔ་བྱས། ཡང་དག་པའི་རྩོལ་བ་དྲུག་བྱས། ཡང་དག་པའི་དྲན་པ་བདུན་བྱས། ཡང་དག་པའི་ཏིང་ངེ་འཛིན། འོ་དེ་གི་འཕགས་ལམ་ཡན་ལག་བརྒྱད། འོ་དེ་རེད། ད་འདི་ཚོ་ལ་འཕགས་ལམ་ཡན་ལག་ཟེར་གི་འདུག་བ་དེ། དེ་རྣམས་ཀྱི་ངོ་བོ་རགས་པ་ཙམ་ནི་རིམ་བཞིན་འདི་ལྟར། ད་དེ་ཚོ་གི་ངོ་བོ་དེ་རགས་པ་ཙམ་བཤད་ན་འདི་འདྲ་ཅིག་རེད། ད་དེ་འཕགས་ལམ་ཡན་ལག་དེ་ཚོ་ཚང་མ་འོག་ལ་དེ་ཡོང་གི་འདུག་ད་དེ་ ཞུས་བཞག་ན་འགྲིག་འདུག་བདག་མེད་རྟོགས་པའི། ག་རེ་ཟེར། དེ་རྣམས་ཀྱི་ངོ་བོ་རགས་པ་ཙམ་འདི་ལྟར་རེད། བདག་མེད་རྟོགས་པའི་ཤེས་རབ་དང་། ཡང་དག་པའི་ལྟ་བ་ཟེར་ཏེ། ཨ་ནི་རྟོག་དཔྱོད་གཉིས་སུ་ཕྱེ་བའི་རྟོག་པ། ངག་སྨྲ་བའི་ཀུན་སློང་རྣམ་པར་དག་པ། འོ་དེ། ངག་ལས་རྣམ་པར་དག་པའི་མཁྱེན་པ་ཟེར་འདུག་ངག་གི་གཙོ་བོ་ངག་གི་བརྗོད་པ་རྣམ་པར་དག་བྱེད་ཀྱི་མཁྱེན་པ་ཞིག་འོ་དེ་ནི། རྫུན་སོགས་ངག་རྫུན་སོགས་ངག་ལུས་ཡིད་གསུམ་གྱི་ཉེས་སྐྱོན་རྣམ་པར་དག་བྱེད་གསུམ་པ་ཟེར་དེ་གང་ལ་འདི་ཡང་དག་པའི་རྟོགས་པ་ཟེར་ཏེ་ད་གི་དེ་བྱས། ཡང་དག་པའི་ངག་ཟེར་ཏེ་འོ་དེ་ཡང་དག་པའི་ངག་ཟེར་ཏེ་གསུམ་པ་དེ་བྱས། དེ་ནས་གཉེན་པོའི་ལམ་འབད་ཅིང་རྩོལ་བ་འོ་དེ། ཡང་དག་པའི་མཐའ། དེ་ནས་ཐ་མ་གཉིས་ནི་གོང་གསལ་ལྟར་ལ། དེ་ནས་ཐ་མ་གཉིས་དེ་ག་རེ། ཐ་མ་གཉིས་དེ། ཨོ་དྲན་པ་དང་དེ་རེད། དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་དེ་ཡོད་གི་གང་མ་ད་ལྟ་དེ་དབང་པོ་དང་སྟོབས་ཀྱི་ནང་ལ་གསུངས་པ་ནང་བཞིན་དེ་རེད། ཨོ། དེ་ནས་འདི་དག་ནི་འཕགས་པའི་ལམ་གྱི་ཆ་ཤས་སམ་ཡན་ལག་ཡིན་པས། དེ་ནི་ཡང་དག་པའི་ལྟ་བ་འཕགས་པའི་ཡན་ལག་ཞེས་བརྗོད་དོ། འོ་དེ་རེད། ཁོ་འཕགས་པའི་ལམ་གྱི་ཆ་ཤས་སམ་ཡན་ལག་ཡིན་པས་ན་འཕགས་ལམ་ཡན་ལག་ཟེར། དོན་དག་འདི་ཚོ་ཚང་མ་དེ་འཕགས་ལམ་ཡིན་དགོས་ཀྱི་རེད། འཕགས་པའི་ལམ་ཡིན་དགོས་ཀྱི་རེད། ཁོ་འཕགས་ལམ་གྱི་ཆ་ཤས་སམ་ཡན་ལག་ཟེར་ན་དོན་དག་འདི་ཚོ་ལ་འཕགས་ལམ་ཡིན་དགོས་ཀྱི་རེད། ད་འདི་ཚོ་ཚང་མ་དེ་ཡང་མ་བསླབ་པ་གསུམ་གྱི་ནང་ལ་མ་བསྡུས་ཡ་འོ་འདི་འདྲ་བྱེད་དགོས་རེད། དཔེར་ན་ང་ཚོ་འཁོར་ལོ། ཆོས་འཁོར་དང་ཆོས་མཚུངས་པ་ཟེར་ཏེ་འཕགས་ལམ་ཡན་ལག་བརྒྱད་དེ་ཆོས་འཁོར་དང་ཆོས་མཚུངས་པ་ཆོས་མཚུངས་དེ་འདྲ་ཡ་བཤད་ཡ་ཡོད་རེད། དེ། ད་དེ་ཏིང་ངེ་འཛིན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་གྱི་ནང་ལ་མ་འདུ་སྟངས་དང་དེ་འདྲ་ཚང་མ་བཤད་ཡ་ཡོད་རེད། འོ་དེ་རེད། ཡང་། བྲེ་ལོག་གི་ཡེ་ཤེས་བཞི་དང་། ད་བྲེ་ལོག་གི་ཡེ་ཤེས་བཞི་དང་། ཨ་ནི་རྣམ་ཐར་བཞི་མཚོན་པར་བཞེད་པ་ལྟར་ན། ད་དེ་ཡང་དེ་འདྲ་ཅིག་ད་ལྟ་བྲེ་ལོག་ཟེར་ཡ་དེ་ཡང་དེ་འདྲ་ཅིག་ཡེ་ཤེས་བཞི་ནི་མེ་ལོང་ལྟ་བུའི་ཡེ་ཤེས་དང་། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་བྲལ་ཡེ་ཤེས། ཆོས་དབྱིངས་ཡེ་ཤེས་བཅས་ལྔ་ནི་དང་པོ་བཞི་དེ་ཡིན་པར། དེ་ཆོས་དབྱིངས་ཡེ་ཤེས་ཕར་ཕུད་པའི་ཡེ་ཤེས་བཞི་དེ། འོ་དེ་ཡེ་ཤེས་བཞི་དང་པོ་བཞི་དེ་རེད། དེ་དག་ཀྱང་རིམ་བཞིན་ཆོས་ཐམས་ཅད་གསལ་བར་འཆར་བ་ལ་མེ་ལོང་ལྟ་བུའི་ཡེ་ཤེས། སེམས་ཅན་ཀུན་ལ་སེམས་མཉམ་པར་འཇུག་པ་ལ་མཉམ་ཉིད་ཡེ་ཤེས། ཆོས་རྣམས་མ་འདྲེས་པར་སོ་སོར་རྟོགས་པ་ལ་ཨ་ནི་སོར་རྟོག་ཡེ་ཤེས། འགྲོ་བའི་དོན་སྣ་ཚོགས་པ་མཛད་པས་ན་དེ་ནི་བྱ་བྲལ་ཡེ་ཤེས། འོ་དེ་རེད། ད་ཆོས་ཀྱི་དབྱིངས་ལ་སླར་མི་ལྡང་བའི་མཉམ་པར་བཞག་པའི་ཆ་ནས། འོ་དེ་ནི་ད་ལྟ་ཆོས་དབྱིངས་ཡེ་ཤེས་ཟེར་ཡ་དེ། ད་དེ་ད་ལྔ་གི་ནང་ནས་དང་པོ་བཞི་དེ་ལ་ཡེ་ཤེས་བཞི་ཟེར། བཞག་པའི་ཆ་ནས་དེ་དང་དེ་ཞེས་བརྗོད་ལ། འོ་དེ་མིང་དེ། དངོས་ལ་ཨ་ནི་རྐྱེན་བྲིས་སྲོལ་དེའང་ཡེ་ཤེས་ཀྱི་རྐྱེན་མཚོན་བྱེད་ཡིན་པར་སྣང་། ཡང་མཆོད་རྟེན་གྱི་ཡི་གེ་པར་རིས་དེ་ལ་ཡང་ཁ་ཤས་ཁ་ཤས་ནང་ལ་མིག་ཅིག་བྲིས་ཀྱི་འདུག་རྐྱེན་ཟེར་དེ་གང་ལ་མིག་ཞེ་ས། མིག་ལ་ཡང་ཞེ་ས་བྱས་ན་རྐྱེན་རེད་བ། འོ་དེ་ཡེ་ཤེས་ཀྱི་རྐྱེན་ཅིག་བྲིས་ཀྱི་འདུག་འོ་ཡེ་ཤེས་ཀྱི་རྐྱེན་ཅིག་བྲིས་ཡ་དེ་ཁོ་དེ་ཅིག་རྐྱེན་ཅིག་བྲིས་ཡ་དེ་དེ་ཡེ་ཤེས། འོ་ཡང་དག་པའི་ཡེ་ཤེས་མཚོན་བྱེད་ལ་འོ་དེ་འདྲའི་གོ་དགོས་ཀྱི་རེད། ད་དེ་འདི་ཡེ་ཤེས་བཞི་དེ་མཚོན་བྱེད་ལ་འོ་དེ་འདྲའི་ལ་གོ་དགོས་རེད། ཡང་གཞལ་ཡས་ཁང་ངོས་བཞི་ཡི་ངོས་བཞི་སྟེ་རྣམ་ཐར་བརྒྱད་དག་པ་ལ་སྦྱར་བར་གསུངས་ཡོད་པ་ལྟར། ད་ངོས་བཞི་དེ་འདིར་འོག་གི་ལུང་དེའི་བྲེ་ལོག་དེ་རྣམ་ཐར་བཞིར་ལབ་ཅེས་པ་དེ་ཡིག་ནོར་རམ་ཡང་ན་ཟུར་བཞིར་གོ་དགོས་སམ། འདི་ནི་སྐྱབས་བཅོལ་སྣང་ངོ་། ཁ་ཅིག་ནང་ལ་བྲེ་ལོག་དེ་རྣམ་ཐར་བཞིར་ལབ་ཟེར་ནས་དེ་འདྲ་ཅིག་ཡི་གེ་འདུག་ད་དེ་ཡིག་ནོར་ཡིན་ས་རེད། ཟུར་བཞི་ཟེར་ནས་གོ་དགོས་ས་རེད། འོ་དེ་ཡིན་མིན་དེ་ད་དཔྱད་པ་བྱེད་ཤོག་རྣམ་ཐར་འདི་ནི་རྣམ་ཐར་ཟུར་བཞིའམ་ཡ་བརྒྱད་ནི་གཟུགས་ཅན། ད་རྣམ་ཐར་བརྒྱད་དེ་ག་རེ་ཟེར། གཟུགས་ཅན་ལ་ལྟ་བའི་རྣམ་ཐར། གཟུགས་མེད་ལ་ལྟ་བའི་རྣམ་ཐར། སྡུག་པའི་རྣམ་ཐར། འགོག་པའི་རྣམ་ཐར། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་གི་རྣམ་ཐར་རྣམས་ཏེ། ད་འདི་ཚོ་འདི་ནི་བསམ་གཟུགས་ད་དེ་འདྲའི་སྐབས་ལས་ད་དེ་རྒྱས་པོ་ཡོད་རེད་བ། དེ་དག་ནི་རང་རང་གི་མི་མཐུན་ཕྱོགས་ཀྱི་སྒྲིབ་པ་ལས་རྣམ་པར་གྲོལ་ཞིང་ཐར་པས་དེ་ལྟར་བརྗོད་ཟེར། རྣམ་པར་ཐར་པ་རང་རང་གི་ངོ་སྐལ་གྱི་སྒྲིབ་པའམ་མི་མཐུན་ཕྱོགས་ལས་རྣམ་པར་གྲོལ་བས་ན་ཨ་ནི་རྣམ་པར་ཐར་པ་ཟེར་གྱི་རེད། དེ་ལྟར་འདི་མན་གྱིས། ད་འདི་མན་ཆད་དུ་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་བཅས་ཕྱེ་ན་གྲངས་37། བྱང་ཆུབ་37དེ་རེད། སྡེ་ཚན་བདུན་རེད། སྡེ་ཚན་བདུན་པོ་དེ་ཕར་དེ་ནས་བྱས་ནས་གྲངས་ཀ་ཕར་སོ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 ་བགྲངས་པ་ཡིན་ན་བྱང་ཆུབ་37ཆགས་འགྲོ་གི་རེད། བྱང་ཆུབ་37དེ་སྡེ་ཚན་ནང་དུ་ཡོད་ན་སྡེ་ཚན་བདུན་དུ་ཆགས་འགྲོ་གི་རེད་བ། དེ་ཚོ་རེད། གྲངས་37ཡོད་པ་དེ་དག་ནི་འཕགས་པའི་གང་ཟག་ཐམས་ཅད་གང་ནས་གཤེགས་པའི་ལམ་པོ་ཆེ་ འཕགས་པའི་གང་ཟག་ཟེར་དེ་ཆགས་པ་ལ། དོན་དག་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་འཕགས་པའི་ལམ་དུ་ཐོབ་པ་རེད་གསུང་གི་རེད། འཕགས་པ་རྣམས་གང་དུ་གཤེགས་པ། འཕགས་པ་རྣམས་སངས་རྒྱས་ཀྱི་གོ་འཕང་འགྲོ་བ་ཡིན་ན། དེ་འཕགས་པའི་ལམ་ཐོབ་པ་ཡིན་ན་ཡང་གཙོ་བོ་དེ་ག་རེ་ལ་བརྟེན་ནས་ཐོབ་ཡོད་རེད་ཟེར་ན། བྱང་ཕྱོགས་སོ་བདུན་ཉམས་སུ་ལེན་པ་ལ་བརྟེན་ནས་འཕགས་པའི་ལམ་དུ་ཐོབ་ཡོད་རེད། འོ་དེ་བྱང་ཕྱོགས་སོ་བདུན་ཡོད་པ་དེ་དག་ན་འཕགས་པའི་དེ་ནས་གང་ཟག་ཐམས་ཅད་གང་ནས་གཤེགས་པའི་ལམ་པོ་ཆེ། ང་ཚོ་ལམ་ཆེན་པོ་དཔེར་ན་འདི་ནས་ཡར་འདི་ནས་ཡུལ་གྱི་མེག་ལོར་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ད་འདི་ལམ་ཁ་ལ་བརྟེན་ནས་འགྲོ་དགོས་ཀྱི་འདུག་འོ་དེ་ནང་བཞིན་འཕགས་པའི་གོ་འཕང་ཐོབ་པ་ལ་ཡང་བྱང་ཕྱོགས་སོ་བདུན་འོ་ལམ་ཉམས་ལེན་བྱེད་པ་ལ་བརྟེན་ནས་ཡར་འགྲོ་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་དེ་ད་ག་རང་། འོ་དེ་རེད། བྱང་ཆུབ་སྟེ་ཆོས་སྐུ་ཐོབ་བྱེད་ཀྱི་རྒྱུ་བྱང་ཕྱོགས་སོ་བདུན་ཏེ། བྱང་ཆུབ་ཕྱོགས་ཀྱི་ཆོས་སོ་བདུན་ཞེས་བཞེད་པ་དེའོ། ཡང་ན་བྱང་ཆུབ་སྟེ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་བྱེད་ཀྱི་རྒྱུ་དེ་ལ་བྱང་ཕྱོགས་སོ་བདུན་ཟེར་ནས་མིང་དུ་བཏགས་ཡོད་རེད། དཔེ་ཡག་པོ་འདུག་བྱང་ཕྱོགས་སོ་བདུན། བྱང་ཕྱོགས་ཞེས་པའི་བྱང་ཆུབ་ཀྱི་ཕྱོགས་ཟེར་དེ་ག་ལ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་པའི་ཐོབ་བྱེད་ཀྱི་རྒྱུ་གཙོ་བོ་དེ་ལ་བྱང་ཕྱོགས་སོ་བདུན། ད་ལྟ་དེ་ནས་དེ་སོགས་དབང་པོ་དྲན་པ་ཉེར་བཞག་ལ་སོགས་པ་དེ་ནི་བྱང་ཕྱོགས་སོ་བདུན་དེ། དེ་བཤད་ནས་བྱང་ཕྱོགས་སོ་བདུན་ཟེར་དགོས་རེད། འོ་ཡ། འདི་ཡན་གྱི་འབྲས་བུ་ཡི་ཆོས་མཚོན་ཏེ། ད་དེ་འབྲས་བུ་ཡི་ཆོས། དེ་ནས་དེ་ཡང་འདིར་སྲོག་ཤིང་གི། འོ་རེད། ད་སྲོག་ཤིང་གི་ག་རེ་ཟེར། སྲོག་ཤིང་ཞེས་པ་དེ་ཆོས་འཁོར་13་བརྟེན་སའི་གི་གཞུང་ཤིང་རིང་པོ་དེ་ཡིན། ད་ཆོས་འཁོར་དེ་ནི་མཆོད་རྟེན་གྱི་ནང་ལོགས་ལ་ད་སྲོག་ཤིང་ཟེར་དགོས་གི་རེད། ཨ་ནི་ཆོས་འཁོར་13་བརྟེན་ས་ད་དེ་ཁོ་ཤིང་ཅིག་དགོས་གི་རེད་བ་དེ། འོ་དེ་བརྟེན་ས་གི་ཤིང་རིང་པོ་དེ་ལ་ཡང་འོ་གཞུང་ཤིང་ཟེར་དགོས་རེད། དེ་ཡིན་པར་སྣང་ལ། དེས་ཤེས་པ་10འམ་མཁྱེན་པ་10་མཚོན་པར་གསུངས་ཤིང་། འོ་དེ་ནི་ཤེས་པ་10་ཡང་ན་མཁྱེན་པ་10་དུ་མཚོན་གྱི་རེད། ནི་ཤེས་པ་10་དེ་ག་རེ་རེད་ཟེར་ན། ཐེག་པ་ཐུན་མོང་བ་ལྟར་ན་ནི་སྡུག་བསྔལ་ཤེས་པ། དེ་བཞིན་དུ་ཀུན་འབྱུང་འགོག་པ་ལམ། ཟད་པ་དང་མི་སྐྱེ་བ་ཤེས་པ་དང་ཆོས་ཤེས་དང་རྗེས་ཤེས་དང་ཀུན་རྫོབ་ཤེས་པ་ཕ་རོལ་སེམས་ཤེས། འོ་ད་དེ། བཅུ་དེ་ལ་ཟེར་གི་རེད། ད་དེ་ཤེས་པ་10་ཟེར་ནས་མཛོད་ཀྱི་ནང་བརྩི་སྟངས་དེ་འདྲ་ཡོད་རེད། དེ་ཡང་དེ་དག་རང་རང་གི་ཡུལ་ལ་ཐེ་ཚོམ་དང་བྲལ་བའི་ཆ་ནས་དེ་དང་དེ་ཤེས་པ་ཞེས་སྨྲ་ཞིང་གྲགས། འོ་དེ་ནས་སྡུག་བསྔལ་ཤེས་པ་ལ་སོགས་པའི་ཤེས་པ་10་ལ་ཤེས་པ་ཤེས་པ་ལ་གོ་བ་ག་རེ་རང་རང་གི་ཨ་ནི་མི་མཐུན་ཕྱོགས་ཀྱི་ཐེ་ཚོམ་ཡོངས་སུ་སེལ་ནས་གནས་སྟངས་ཇི་བཞིན་དུ་ཤེས་པའི་ཆ་ནས་ཤེས་པ་10་ཟེར་ནས་དེ་འདྲ་ལབ་ཀྱི་ཡོད་རེད། ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་ད། ཨ་ནི་ད་སང་ཉིན་གནངས་ཉིན་ང་ཚོ་ཡང་གཟའ་ལྷག་པ་ཉིན་མོ་དེ་ལ་ཡང་ཨ་ནི་ཡང་དེ་ནས་མར་མུ་མཐུད་ནས་འགྲོ་ཡ་བྱེད། འོ་དེ་ཡང་རྣམ་པ་ཚོ་འདི་དེབ་དང་དེ་དྲ་ཐོག་ནས་དེ་ནས་རག་གི་རེད། དེ་དཔེ་མཛོད་ཀྱི་དྲ་ཐོག་ནང་ལ་དེ་བཞག་ཡོད་རེད། འོ་དེ་ནས་ཅིག་གནང་རོགས་གྱིས། ལགས་སོ།